ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནས་VOA ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ང་པད་མ་རྡོ་རྗེ་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་ཇེ་ཆེར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ་ཞུ་བ་ཡིན། ཐེངས་འདིའི་ལས་རིམ་གྱི་ནང་དུ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་ཤེས་བྱ་དུས་དེབ་འགོ་ཚུགས་སྟངས་དང་འཕེལ་རིམ། དེ་གི་ཤུགས་རྐྱེན་དང་འགྲེམས་སྤེལ་སོགས་ལ་བགྲོ་གླེང་ཞུ་རྒྱུ་ཡིན། ད་དེ་རིང་གི་བགྲོ་གླེང་ལས་རིམ་གྱི་ནང་དུ་ཐོག་མར་ཤེས་བྱ་དུས་དེབ་ཀྱི་ད་ལྟའི་གནས་སྟངས་དང་མ་འོངས་འཕེལ་རྒྱས་བཅས་ཀྱི་ཐད་ནས་དུས་དེབ་དེ་འདོན་མཁན་དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་བོད་ཡིག་ཚན་པའི་སྤྱི་ཁྱབ་འགན་འཛིན་སྐལ་བཟང་མཁས་གྲུབ་ལགས་ལ་བཅར་འདྲི་ཞུས་པ་ཞིག་གཟིགས་འབུལ་ཞུ་རྒྱུ་ཡིན། སྐལ་བཟང་མཁས་གྲུབ་ལགས། དེ་རིང་འདི་ཨ་རིའི་རླུང་འཕྲིན་ཁང་གི་འཕྲིན་གཏོང་ཁང་དུ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ལགས་སོ། པད་མ་རྡོ་རྗེ་ལགས་བཀྲ་ཤིས་བདེ་ལེགས། ཨ་ནི་ཐོག་མ་དེ་ལ་ངས་ང་ཚོའི་ད་ཅིག་བརྙན་འཕྲིན་གསན་གཟིགས་གནང་མཁན་བོད་ཕྱི་ནང་ལ་ཡོད་པའི་ཨ་ནི་བོད་རིགས་སྤུན་ཟླ་ཡོངས་རྫོགས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ལགས་སོ། སྐལ་བཟང་མཁས་གྲུབ་ལགས། ད་དེ་རིང་འདི་ཤེས་བྱ་དུས་དེབ་ཀྱི་ད་རྩོམ་སྒྲིག་པ་ངོས་ནས་ཚུར་གདན་འདྲེན་བྱས་པ་ཡིན་ཙང་། དང་པོ་དེ་ཤེས་བྱ་དུས་དེབ་ད་ཅིག་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ཁྲོད་ནས་དུས་དེབ་རྙིང་ཤོས་དེ་ཆགས་ཀྱི་ཡོད་རེད། འདི་པར་རྒྱག་ཐེངས་གཅིག་ལ་ཚར་ག་ཚོད་ཅིག་པར་རྒྱག་གི་ཡོད་ན། དེང་སང་ང་ཚོའི་པར་རྒྱག་སྟངས་གཅིག་ལ་དེ་ད་ཅིག་2200ཙམ་ཞིག་རྒྱག་དགོས་རེད། དེ་འདྲ་ཞིག་བརྒྱབ་བྱས་ཨ་ནི་རྒྱ་གར་རྒྱལ་ཡོངས་ལ་བཀྲམ་དགོས་རེད། ད་ག་ནང་བཞིན་གྱི་ཨ་རི་དང་ཨ་ནི་ཡུ་རོབ་ཀྱི་ས་ཆ་མང་པོ་ཅིག་ལ་མངགས་ཉོ་བྱེད་མཁན་ཡོད་རེད། ཁོ་རང་ཚོ་ལ་བཏང་དགོས་རེད། ཨ་ནི་དེ་མ་ཟད་ཨ་ནི་དེ་ག་རེ་ཟེར་དགོས་རེད། ཉམས་ཞིབ་ཁང་མང་པོ་ཅིག་གིས་མངགས་ཡོད་རེད། ད་ག་ནང་བཞིན་དཔེ་མཛོད་ཁང་མང་པོ་ཅིག་གིས་མངགས་ཡོད་འདུག་འོ་དེ་ཚོ་ལ་ཐུགས་རྗེ་ཆེ་ནས་བཏང་གནང་དགོས། རེད། ད་ཡོང་ཚེ་ཚོད་དཔག་བྱས་པ་ལྟར་ན་ད་ཟླ་བ་རེ་ལ་པར་ཐེངས་རེ་ལ་ཀློག་པ་པོ་ག་ཚོད་ཅིག་ཡོང་གི་ཡོད་ན། ད་ཟླ་བ་རེ་ལ་ང་ཚོ་དེ་2200ལྷག་ཙམ་པར་རྒྱག་གི་ཡོད་དུས། ད་དེ་ཚང་མ་ཀློག་པ་པོ་2200ལྷག་ཙམ་ཅིག་ཡོད་རུང་། དེ་དང་སྦྲགས་ནས་ད་ང་ཚོ་དེ་ག་རེ་ཞུ་དགོས་རེད་ཟེར་ན། ད་དེ་དྲ་ཐོག་ནས་བཞག་གི་ཡོད་རེད། བྱས་ཙང་ཡང་བོད་ཡིག་གི་དྲ་རྒྱའི་སྒང་ནས་ང་ཚོའི་ཕྱི་དྲིལ་ལས་ཁུངས་ཀྱི་དྲ་རྒྱ་ཅིག་ཡོད་རེད། དེའི་སྒང་ལ་བོད་ཡིག་གི་དྲ་རྒྱ་ཅིག་ཡོད་རེད། voet.asia་ཟེར་གི་རེད། འོ་དེའི་སྒང་ལ་བཞག་བྱས་ནི་དེའི་སྒང་ལ་ཀློག་མཁན་མང་པོ་ཞིག་ཡོད་རེད། ད་ཡིན་ན་མང་བ་དེ་ད་ཅིག་ང་ཚོའི་བོད་རིགས་མི་མང་དེ་བགྲེས་པ་ཚོ་རེད། བགྲེས་པ་ཚོ་གང་ཟེར་ན་ཅིག་གློག་ཀླད་གཟིགས་ཡ་ལ་ཁག་པོ་ཡོད་རེད། གཅིག་ནས་མང་ཅིག་མཁྱེན་གྱི་མ་རེད། མང་ཅིག་ལ་དུས་ཚོད་ཏག་ཏག་ཅིག་ད་གློག་ཀླད་དེ་དགོས་རེད། དེ་ཆ་རྐྱེན་འདང་གི་མ་རེད། བྱས་ཙང་ང་ཚོས་ད་དགེ་འདུན་པ་ཚོ་ལ་ཨ་ནི་ང་ཚོ་དུས་དེབ་དེ་འབྱོར་སོང་ན་ཁོ་ཚོ་དུས་ཚོད་ག་ཚོད་ཡིན་ན་ལྟ་ཡ་ཅིག་ཡོད་རེད། མཚམས་ག་དུས་ཡིན་ན་བཞག་ཡ་ཅིག་ཡོད་རེད། གློག་ཀླད་དེ་ཡིན་ན་ཨ་ནི་དུས་ཚོད་ཅིག་ཡོད་རེད། ཁོ་རང་ཡང་གློག་ཀླད་འབྱོར་མ་འབྱོར་དཀའ་ངལ་ཡོད་རེད། འོ་དེ་འདྲ་བྱས་བྱས་ད་གང་ལྟར་དེང་སང་ང་ཚོ་དེ་གློག་བརྙན་དེ་ཅིག་ཁོ་རང་ཁ་གྲངས་ཀྱི་ཆ་ནས་2200ལྷག་ཙམ་བཀྲམ་དགོས་རེད། ད་དེ་ཚང་མ་གློག་བརྙན་དང་གཟིགས་བརྙན་ཆགས་དགོས་རེད། རེད། ད་དུས་དེབ་ད་2200ཙམ་ཟིག་རེད། དེ་ཚོ་ཅིག་འགྲེམས་སྤེལ་བྱ་ས་ཕྱོགས་མང་པོ་ཞིག་ལ་འགྲོ་གི་ཡོད་ཙང་བོད་ཀྱི་ནང་ན་ར་ཕལ་ཆེར་འགྲོ་གི་ཡོད་ཀྱི་རེད་བ། བོད་ནང་ལ་འགྲོ་ཡ་འགྲོ་གི་ཡོད་ས་རེད། ད་མང་ཉུང་ལ་མ་ལྟོས་པ་ཅིག་འགྲོ་གི་འདུག་ད་ནང་བཞིན་གྱི་ད་ཕལ་ཆེར་རྒྱ་ནག་གཞུང་གིས་མང་པོ་ཅིག་མངགས་ཀྱི་ཡོད་ས་རེད། ཁོ་ཚོ་ད་དེ་རྒྱ་ནག་གཞུང་གི་མི་ཉམས་ཞིབ་བྱེད་དགོས་ཀྱི་འགྱུར་བ། དེ་འདྲ་མངགས་བྱས་དེ་འདྲ་ང་ཚོ་གོ་ཡ་འདུག་རེད། ལགས་སོ། དྲ་ཐོག་ནང་འདྲ་ཡིན་ན་ད་PDF་ཡིག་ཆ་ངོས་ནས་མང་པོ་ཞིག་འདུག་ཚང་མ་གིས་ལྟ་ཐུབ་ཡ་ཅིག་འདུག་ད་སྐལ་བཟང་མཁས་གྲུབ་ལགས་འདི་འགན་འཛིན་ཆགས་ནས་ད་ལོ་ག་ཚོད་ཅིག་འགོར་ཡོད་ན། ད་ང་དེ་དྲིལ་བསྒྲགས་ལས་ཁུངས་ལ་ཅིག་2007ལོ། 2007གྱི་སྤྱི་ཟླ་11ནང་ལ་ཚུར་ལས་བསྒྱུར་བྱས་རེད། དེ་སྔོན་ལ་ང་ཤེས་རིག་ལས་ཁུངས་ལ་རེད། ཤེས་རིག་ལས་ཁུངས་ལ་90ཐམ་པ་ནས་ཨ་ནི་2007བར་ལས་ཀ་བྱས་པ། ད་དེ་ཕལ་ཆེར་ལོ་17ཆགས་ཀྱི་ས་རེད། དེ་རིང་ལ་ངའི་ལས་ཀ་གཙོ་བོ་དེ་བྱིས་པའི་རྩོམ་ཡིག་དང་བྱིས་པའི་དུས་དེབ་དང་བྱིས་པའི་ལྟ་དེབ་དེ་འདྲ་མང་པོ་ཞིག་བཟོས་ཡོད་རེད། ང་ཚོ་ད་ཅིག་ཤེས་རིག་ལས་ཁུངས་ཀྱི་ལས་འགན་གཙོ་བོ་དེ་ང་ལ་ག་འདྲ་ཟེར་ན། ཟུར་ལྟའི་ད་ག་རེ་དཔེ་དེབ་ཀྱི་རིགས་དེ། རེད། བོད་པ་ལ་ང་ཚོ་དཀོན་པོ་ཤོར་ར་ད། རེད། དམིགས་བསལ་ང་ཚོ་བོད་པའི་སྤྱི་ཚོགས་ལ་ག་རེ་ད་མ་འདང་ཆགས་ཡོད་རེད་ཟེར་ན། ད་དེ་བྱིས་པའི་ལྟ་དེབ་དེ་ཉུང་དྲགས་ཡོད་པ་དེ་ཁོ་རང་མེད་པ་བཟོ་རེད་རོ། འོ་ད་འདི་བྱས་ད་ང་ཚོ་ལས་འགན་དེ་ཁུར་ནས་ལོ་17ཙམ་བྱས་རེད། ད་དེ་ནས་བྱས་འདི་2007གྱི་ཨ་ནི་སྤྱི་ཟླ་11པའི་ནང་ལ་ད་ང་ཚོ་ལས་བསྒྱུར་བྱས་བྱས་ད་དེ་ལ་དྲིལ་བསྒྲགས་ལས་ཁུངས་སླེབས་རེད། དྲིལ་བསྒྲགས་ལས་ཁུངས་ལ་སླེབས་བྱས་ད་ང་ཚོའི་དེ་ལ་དྲིལ་བསྒྲགས་ལས་ཁུངས་ལ་ཡ་ད་གཙོ་བོ་ལས་འགན་དེ་ད་གསར་འགྱུར་གྱི་ལས་ཀ་རེད་དོ། རེད། ཨ་ནི་དམིགས་བསལ་སྐབས་དེ་དུས་ཁོ་རང་ཚོའི་དམིགས་ཡུལ་དེ་ང་ཨ་ནི་ཤེས་བྱ་དུས་དེབ་ཀྱི་རྩོམ་སྒྲིག་པ་གཙོ་བོ་དེ་ལ་དམིགས་གནང་ཤག་གང་ཟེར་ན་དེ་དུས་དུས་དེབ་ཀྱི་རྩོམ་སྒྲིག་པ་དགོངས་པ་ཞུས་གནང་འདུག་བ། བྱས་ཙང་ད་དྲིལ་བསྒྲགས་ལས་ཁུངས་ལ་སླེབས་བྱས་ད་2007ནས་ད་ལྟ་བར་ང་ཚོ་དེ་ལོ་8ཙམ་འགྲོ་གི་ཡོད་ས་རེད། ད་དེ་གི་གསར་འགྱུར་གྱི་ལས་ཀ་བྱས་བྱས། ད་ང་ཚོ་དེ་དཔེར་ན་ག་རེ་ཞུ་དགོས། ད་ཤེས་བྱ་གཅིག་པོ་མ་ཡིན་པར་ང་ཚོ་དེར་ལས་འགན་མང་པོ་ཅིག་ཡོད་རེད། དེ་ཚོ་མཇུག་ལ་ཐོན་དགོས་རེད་བསམ་གྱི་འདུག་ ལགས་སོ། ད་ཤེས་བྱ་དུས་དེབ་ནི་ད་ཟླ་བ་གཅིག་རེ་གི་དུས་དེབ་ཅིག་ཡིན་ཙང་། ད་ལྟ་ཅིག་ལས་ཀ་བྱེད་མཁན་ག་ཚོད་ཅིག་ཡོད་ན་དུས་དེབ་འདི་གཅིག་པོ་སྒང་ལ། དུས་དེབ་འདི་གཅིག་པུའི་སྒང་ལ་ད་ལས་ཀ་བྱེད་མཁན་ག་ཚོད་ཞུ་ཡིན་ན། ད་དུས་དེབ་གཅིག་ང་ཚོ་དེ་ང་ཚུར་སླེབས་བྱས་ད་གིན་ངས་ཞུ་དགོས་བསམ་སོང་། དེ་དྲིལ་བསྒྲགས་ལས་ཁུངས་སླེབས་བྱས་ང་ཚོ་འགྱུར་བ་ཅིག་བཏང་རེད། དེ་སྔོན་ལ་ཡིན་ན་ཤེས་བྱ་དུས་དེབ་ལས་ཀ་བྱེད་མཁན་མི་གཉིས་ལས་ཡོད་མ་རེད། རྩོམ་སྒྲིག་པ་གཙོ་བོ་དེ་བྱས་ཕྱག་རོགས་ཅིག་ཡོད་རེད། སྔ་མ་ཡིན་ན། ད་ལྟ་ང་ཚུར་སླེབས་བྱས་གཙོ་བོ་ད་དེ་འདྲ་འདྲ་ཅིག་རེད། དེ་ལས་ད་ང་ཚོ་དེ་ལ་ལས་ཀ་བྱེད་མཁན་དེ་ཚོ་བོད་ཡིག་ཚན་པ་དང་ཤེས་བྱ་ཟླ་སྒྲིལ་ཡོད་ད། ཟླ་སྒྲིལ་བྱས་ཕྱི་དྲིལ་ལས་ཁུངས་ཀྱི་བོད་ཡིག་ཚན་པ་ཟེར་གཅིག་བཟོས། དེའི་ནང་ལ་ཨ་ནི་ང་ཚོས་ཤེས་བྱ་དང་བོད་མིའི་རང་དབང་དང་བོད་ཡིག་གི་དྲ་རྒྱ་དེ་བྱས། ཨ་ནི་བོད་ཡིག་ཐོག་ལ་དེབ་རིགས་ག་རེ་བཟོ་དགོས་འདུག་ཨ་ནི་དམིགས་བསལ་དྲིལ་བསྒྲགས་ཡིག་ཆ་ཟེར་རྒྱུ་ད་དེང་སང་ཐོན་གྱི་ཡོད་མ་རེད། སྔ་མ་དེ་འདྲ་ཐོན་གྱི་ཡོད་རེད། འོ་དེ་དང་བོད་ཡིག་དང་འབྲེལ་བའི་ལས་ཀ་ཚང་མ་ང་ཚོ་དེ་ལ་ཅིག་བོད་ཡིག་ཚན་པའི་ནང་ལ་བྱེད་དགོས་རེད། ད་དེའི་ནང་ལ་ལས་བྱེད་མང་པོ་ཞིག་ཡོད་ཟེར་ན་ཞེ་པོ་ཅིག་ད་ཡོད་མ་རེད། དེ་མི་ད་ད་ལྟའི་ཆ་ལ་ལྔ་ཙམ་ཡོད་རེད། རེད། ད་ང་དེའི་ནང་གི་ད་ཅིག་ག་རེ་ཟེར་སྤྱི་ཁྱབ་རྩོམ་སྒྲིག་པའི་མིང་འདྲ་ཅིག་གལ་ཆེ་ཏོག་ཙམ་བྱེད་ཀྱི་ཡོད་རེད། རེད། ཨ་ནི་ང་ཚོ་རོགས་པ་གཅིག་གིས་དེ་བྱེད་ཀྱི་ཡོད་རེད། ད་བོད་ཡིག་གི་ད་ང་ཚོའི་ཚགས་པར་དེ་ཡོད་རེད། བོད་མིའི་རང་དབང་། བོད་མིའི་རང་དབང་དེ་གི་རྩོམ་སྒྲིག་གཙོ་བོ་དེ་མི་གཅིག་གིས་བྱེད་ཀྱི་ཡོད་རེད། ཨ་ནི་དྲ་ཐོག་ལ་ང་ཚོས་ད་གསར་འགྱུར་ཉི་མ་ཉི་མ་ཉི་མ་ལ་བཞག་གི་ཡོད་རེད། འོ་འདི་གི་དྲ་ཐོག་འགན་འཛིན་གཅིག་བྱས། ཨ་ནི་ཞུ་དག་བྱེད་མཁན་གཙོ་བོ་གཅིག་བྱས། ཨ་ནི་ཕར་ཚུར་དེ་གི་གསར་འགྱུར་ཐོག་ལ་ཨ་ནི་འབྲེལ་བ་བྱེད་མཁན་གཅིག་དེ་གི་ལས་ཁུངས་ཁག་དང་ག་བ་ད་གསར་འགྱུར་བརྒྱུད་ལམ་ག་བ་བརྒྱུད་དགོས་འདུག་དེ་འདྲ་གི་འབྲེལ་ལམ་བྱེད་མཁན་གཅིག་ཡོད་རེད། ང་བྱས་ང་ཚོ་ལྔ་འདུག་ཕྱིན་ད་ལས་འགན་ཆེན་པོ་ཞེ་པོ་ཅིག་ཡོད་རེད། མི་ཚང་མ་ལ། དངོས་གནས་བྱས་ན་དུས་དེབ་གཅིག་རང་ལ་མི་ལྔ་ཙམ་དགོས་ཡ་གི་དང་ཨ་ནི་ཚགས་པར་ལས་ཁུངས་གཅིག་ལ་མི་ལྔ་དྲུག་ཅིག་དགོས་ཡ་དེ་རེད་བ། ད་ང་ཚོ་བཙན་བྱོལ་སྤྱི་ཚོགས་དང་བོད་མི་སྒྲིག་འཛུགས་ལ་མི་ད་ཅིག་དེ་འདྲའི་མི་མང་པོ་ཅིག་མེད་པ་དང་གཅིག་ནས་ང་ཚོ་མི་བཙན་བྱོལ་གནས་བབ་རེད་བ། འོ་དེ་འདྲ་བྱས་བྱས་ད་སྐྱབས་མགོན་རྗེའི་དགོངས་བཞེད་དང་མཐུན་པ་བྱས་བྱས་ད་ཅིག་ཐབས་ཆུང་ཆུང་མེད་ཚོགས་ཞུ་མ་རེད། དེའི་བཟོ་འདྲ་བྱས་བྱས་ང་ཚོས་ད་འབད་བརྩོན་ཤུགས་ཆེན་པོ་བྱས་བྱས་ང་ཚོ་མི་ལྔ་གི་ཐོག་ནས་ཨ་ནི་ད་དེ་ཚོ་ཚང་མ་ཤེས་བྱ་དང་ཨ་ནི་བོད་མིའི་རང་དབང་དང་བོད་ཡིག་གི་དུས་དེབ་དང་ག་རེ་ཟེར་ད་དེ་དཔེ་དེབ་དང་འོ་དེ་ཚོ་ཚང་མ་ང་ཚོ་མི་ལྔ་གི་ཐོག་ཕྱིན་ནས་ཞུ་དགོས་གོང་དུ་ཞུས་པ་ནང་བཞིན་རེད། ད་མི་དེ་འདྲ་ཉུང་ཉུང་ཅིག་གིས་ད་དུས་དེབ་འདི་ད་ཤོག་ལྷེ་ཆ་སྙོམས་བྱས་ན་ཤོག་ལྷེ་40་ཟིན་འདུག་ཨ། ཟླ་བ་རེ་ལ་ཤོག་ལྷེ་40་གི་དུས་དེབ་ཅིག་སྟོན་གྱི་ཡོད་ན་ད་ལས་ཀ་ད་ཧང་སང་བ་ཞིག་ཞེ་པོ་ཅིག་ཡོད་ཀྱི་རེད་བསམ་གྱི་འདུག་ད་དུས་དེབ་འདི་གི་བརྗོད་བྱ་ཡི་སྒང་ནས་བཤད་ན་བརྗོད་བྱ་གཙོ་བོ་དེ་ག་རེ་ག་རེ་ཆགས་ཀྱི་ཡོད་ན། ནའང་ད་དུས་དེབ་འདི་གི་བརྗོད་བྱ་གཙོ་བོ་དེ་ད་ང་ཚོའི་སྤྱི་བཏང་གི་འདི་ནང་ལ་དེ་གི་འགོ་བརྗོད་ཁག་ཅིག་ཡོད་རེད། བོད་དང་བོད་མི་ཟེར་ཡ་དེ་དང་རྒྱལ་སྤྱིའི་གནས་ཚུལ་ཟེར་ཡ་དང་། རྩོམ་རིག་ཞུ་ཡ་དང་བོད་ཀྱི་གནས་ཚུལ་དང་ཨ་ནི་དྲིལ་བསྒྲགས་དང་དེ་འདྲ་བྱས་ནས་ང་ཚོའི་འགོ་བརྗོད་ཁག་ཅིག་ཡོད་རེད། དེ་འདྲའི་འགོ་བརྗོད་དེའི་འོག་ལ་ཨ་ནི་ང་ཚོས་ད་དེ་གི་བརྗོད་བྱ་གཙོ་བོ་དེ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ལྟ་གྲུབ་དང་མཐུན་པ་བྱས། དབུ་མའི་ལམ་གྱི་ཨ་ནི་སྲིད་བྱུས་དང་མ་འགལ་བ། ཨ་ནི་ང་ཚོའི་དམིགས་ས་གཙོ་བོ་དེ་ད་དེ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཡིན་ན་འདྲ། བོད་པའི་ཨ་ནི་བོད་རིགས་ཡོངས་ལ་ད་བཀའ་དྲིན་ཆེ་ཤོས་ཟེར་ཞུ་ན་མི་འདུག་ད་ཅིག་སྐྱབས་མགོན་རིན་པོ་ཆེ་ཆགས་ཡོད་རེད། བྱས་ཙང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ད་མཛད་འཕྲིན་དེ་ཚོ་ང་ཚོས་གཙོ་བོ་ཤུགས་རྒྱག་ས་དང་པོ་དང་དམིགས་འབེན་དང་པོ་དེ་དེ་བྱེད་དགོས་རེད། ཨ་ནི་དེ་གཉིས་པ་དེ་ང་ཚོས་ད་དེ་བོད་ནང་གི་བོད་མི་ཚོ་གལ་ཆེ་ཤོས་དེ་རེད་བ། ད་བོད་ནང་གི་བོད་མི་ཚོའི་དོན་དག་ལ་བོད་མི་ས་ཡ་དྲུག་གི་དོན་དག་ལ་ང་ཚོ་ད་བཙན་བྱོལ་བ་ཚོས་ཨ་ནི་འགུལ་སྐྱོད་ག་ཚོད་བརྒྱབ་ན་ཁོ་ཚོ་ལ་དམིགས་ཀྱི་ཡོད་རེད་བ། དེ་ཡིན་དུས་ད་བོད་པའི་བོད་མི་ས་ཡ་དྲུག་གི་དོན་དག་དེ་བོད་ནང་གི་བོད་མི་ཚོའི་དོན་དག་དེ་ང་ཚོའི་དམིགས་འབེན་གཉིས་པ་དེ་དེ་བྱས་བྱས་ཨ་ནི་བོད་ནང་གི་གནས་ཚུལ་དེ་དམིགས་འབེན་གཉིས་པ་དེ་རེད། དམིགས་འབེན་གསུམ་པ་འདྲ་བོ་དེ་ད་རྒྱལ་སྤྱི་དང་ཨ་ནི་རྒྱ་ནག་གི་གནས་ཚུལ་རེད་བ། རྒྱལ་སྤྱིའི་ཐོག་ནས་ང་ཚོ་ལ་ནི་རོགས་རམ་ག་འདྲ་བྱེད་འདུག་རོགས་རམ་ག་འདྲ་བྱེད་འདུག་རྒྱལ་སྤྱིའི་རོགས་རམ་ཚོགས་པས་ང་ཚོ་ལ་ཨ་ནི་ཅིག་ག་རེ་ཟེར་རོགས་ཕན་ག་རེ་བྱེད་འདུག་ར། ཨ་ནི་རྒྱལ་སྤྱིའི་ཐོག་ནས་ཨ་ནི་ང་ཚོ་གཏམ་བཤད་ག་རེ་སྤེལ་ཡོད་པ་དང་རྒྱལ་སྤྱིའི་ཨ་ནི་གྲོས་ཚོགས་འཐུས་མི་དང་ཨ་ནི་རྒྱལ་སྤྱི་གི་སྲིད་འཛིན་སྲིད་བློན་ང་རང་ཚོ་ལ་ཅིག་བོད་མིའི་སྒྲིག་འཛུགས་ལ་ཨ་ནི་ག་རེ་ཟེར་ད་ཅིག་ཕན་པའི་གནས་ཚུལ་ག་རེ་སྤེལ་ཡོད་ན་དེ་ཚོ་ང་ཚོས་དེ་ནང་སྟོན་དགོས་ར། གཅིག་དེ་བྱས། གཉིས་དེ་ཨ་ནི་ཡང་རྒྱ་ནག་ནང་ལ་འགྱུར་བ་ག་རེ་ཕྱིན་གྱི་ཡོད་པ་དང་ར། རྒྱ་ནག་གི་གནས་ཚུལ་འོ་དེ་ཚོ་ཡང་ང་ཚོ་བོད་མིས་ཧ་གོ་ཡ་དེ་གལ་ཆེན་པོ་ཤོར་བ་དང་། རྒྱ་ནག་དེ་ཅིག་ང་ཚོ་དང་འབྲེལ་བ་ཡོད་ས་དེ་རྒྱ་ནག་རེད་ད། དེ་སོང་དུས་ཨ་ནི་རྒྱ་ནག་གི་གནས་ཚུལ་དེ་དཔེ་གལ་ཆེན་པོ་ཡིན་དུས་རྒྱ་ནག་གི་གནས་ཚུལ་དེ་དབྱེ་ཞིབ་དང་དེ་འདྲས་ང་ཚོས་སྟོན་ཡ་གི་འབད་བརྩོན་བྱེད་ཀྱི་ཡོད་རེད། འོ་དེ་འདྲ་ཅིག་རེད། གཞན་རྩ་བའི་ད་ང་ཚོ་ཅིག་མི་ཆ་མ་འདང་བྱས་ད་ཅིག་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་ཡོད་རེད། མ་གཞི་ད་ཅིག་ཁ་སོར་ད་དཔལ་འབྱོར་དང་དེ་གི་ཆ་རྐྱེན་ཆ་ནས་ད་དེང་དུས་ཅན་ལ་འགྱུར་རོ། རེད། འགྲིག་གི་ཡོད་རེད། ད་ཡིན་ན་མི་ཆ་མ་འདང་ཆ་ནས་ང་ཚོ་དཀའ་ངལ་དེ་འཕྲད་ཀྱི་ཡོད་རེད། དཔེར་ན་དེ་ང་ཚོ་དེ་ཤེས་བྱ་གཅིག་པོར་ཆ་བཞག་ཡིན་ན། ཟླ་བ་གཅིག་གི་ནང་གི་ཕྱི་ཚེས་27ལ་སྟོན་དགོས་ཀྱི་ཡོད་རེད། དེ་གང་ཟེར་ན་རྒྱ་གར་གཞུང་ལ་ཐོ་འགོད་བྱེད་རྒྱུ་རེད་བ། ཐོ་འགོད་ཡིན་དུས་འདི་ནང་ལ་བཏོན་ཚར་བ་དགོས་རེད་གཅིག། གཉིས་དེ་འདི་ནང་ལོགས་ལ་ཤེས་དེ་ག་རེ་ཟེར་དེ། ཤོག་ངོས་དེ་ཚད་གཞི་ཡོད་རེད། 36་དེ་འདྲ་ཅིག་རེད། ད་ཡིན་ན་ང་ཚོ་དེ་ལས་བརྒལ་བྱས་ད་མཚམས་རེ་བས་དེ་42་དང་48་དང་དེ་འདྲ་འདོན་ཆགས་ཡོང་གི་འདུག། རེད། ད་དེ་བས་དེ་བརྒལ་བྱས་འགྲོ་གི་འདུག། དེང་སང་གང་ཡིན་ཟེར་ན་སྐྱབས་མགོན་རིན་པོ་ཆེའི་མཛད་འཕྲིན་དེ་བས་དེ་རྒྱས་རྒྱས་རྒྱས་འགྲོ་གི་རེད་ད། རེད། སྐྱབས་མགོན་རིན་པོ་ཆེའི་མཛད་འཕྲིན་རྒྱས་རྒྱས་འགྲོ་དུས་ང་ཚོ་གནས་ཚུལ་མང་རུ་མང་རུ་མང་རུ་འགྲོ་གི་རེད། རེད། ད་བྱས་ནས་དེ་སྐྱབས་མགོན་རིན་པོ་ཆེའི་མཛད་འཕྲིན་ཁོ་རང་མང་དྲགས་བྱས་དེ་བས་དེ་ང་ཚོ་དེ་ལ་མང་ཤོས་མ་བྱེད་དཀའ་ངལ་འཕྲད་ཀྱི་འདུག། རེད། ད་དེང་སང་སྟབས་ཡག་ཅིག་ལ་ང་ཚོའི་དེ་དྲ་རྒྱ་དེ་ཡོད་རེད། ད་ང་ཚོའི་དྲ་རྒྱ་དེ་ནང་ལ་རྒྱས་ཤོས་དེ་བཏོན་བྱས། ཨ་ནི་དེ་གཉིས་པ་དེ་ང་ཚོའི་ཤེས་བྱ་ནང་ལ་ཡོང་དགོས་རེད། ད་ང་ཚོའི་དེ་དམིགས་ཡུལ་དེ་གང་ཟེར་ན་ད་ང་ཚོའི་ཅིག་གནས་ཚུལ་དེ་ཚོ་ཕྱི་ཕྱོགས་ནས་བཤད་ན་ཨིན་ཕོར་མེ་ཤིན་ཟེར་བ་རེད། གནས་ཚུལ་རང་མཁོ་སྤྲོད་བྱེད། གསར་འགྱུར་མེད་པ་བྱེད། གསར་འགྱུར་དེ་ཐུང་ཐུང་ཅིག་དེ་རེད། ཐུང་ཐུང་ཅིག་བས་དང་བི་ལ་ངོ་སྤྲོད་བྱས་ཙམ་རེད་བ། གཅིག་ནས། གཉིས་ནས་མི་བྲེལ་བ་ཚ་བོ་དེ་ཚོ་ཀློག་ནང་བྱས་ད་རྡོག་རྡོག་རྡོག་ལ་ཧ་གོ་ཡ་ཅིག་རེད་བ། ད་ང་ཚོ་དེ་དེ་མ་རེད། གང་ཟེར་ན་བོད་མི་སྒྲིག་འཛུགས་ཀྱི་སྲིད་བྱུས་རྦད་དེ་རྒྱས་ཤིང་རྒྱས་པ་ངོ་སྤྲོད་བྱས། སྐྱབས་མགོན་རིན་པོ་ཆེ་བཀའ་སློབ་འགོ་ནས་མཇུག་བར་ག་ཚོད་ད་ང་ཚོ་ལ་ལག་སོན་མ་བྱུང་ན་བྱས་མ་རེད་ད། ལག་སོན་བྱུང་བ་དང་ང་ཚོ་འཁོར་ཐུབ་པ་དང་དེ་འདྲ་ཡིན་ན་ཆ་ཚང་ཅིག་སྐྱབས་མགོན་རིན་པོ་ཆེ་བཀའ་སློབ་དེ་ཆ་ཚང་ཅིག་བཏོན་བྱས། ད་གློག་བརྙན་གྱི་ཆ་ནས་ད་དེ་དཀའ་ལས་ཡོད་རེད། གང་ཟེར་ན་ད་ཤོག་ལྷེ་ལྔ་དྲུག་བཅུ་མཚམས་རེ་20་དེ་འདྲ་ཐོན་གྱི་རེད། ཤོག་ངོས་20་ཐོན་དུས་ཨ་ནི་གློག་བརྙན་ལ་དཀའ་ལས་ཏོག་ཙམ་ཡོད་རེད། ཡིན་ན་ཡང་ད་དགོས་ཉེན་གཅིག་ལ་ཏག་ཏག་ཁོ་ར་དེ་ནས་ག་རེ་དགོས་ཀྱི་ཡོད་ན་ད་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ཀྱི་ནང་ནས་རེད། གཅིག་དེ་བྱས་ཨ་ནི་རྩོམ་སྒྲིག་པ་རེད། ཉམས་ཞིབ་པ་རེད། ཨ་ནི་གཙོ་བོ་དེ་མ་འོངས་པའི་ཆ་ནས་ང་ཚོས་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། ད་ཡིག་ཚགས་བཞག་ཡ་གི་འོ་འདི་ཆ་ནས་ང་ཚོས་ཤུགས་རྒྱག་ཡ་གཙོ་བོ་དེ་དེ་འདྲ་ཅིག་ལ་ཅིག་རྒྱག། ལགས་སོ། སྐལ་བཟང་ཁྲི་ལགས་གོང་ནས་ཅིག་འཁོར་མི་འཁོར་གྱི་སྐོར་ནས་སྐད་ཆ་ཞིག་གསུངས་སོང་། ད་ད་ལྟར་གྱི་དྲ་ལམ་ན་ཡོད་ཡ་གི་ད་དུས་དེབ་གསར་ཤོས་དེ་ད་2015་ལོ་གི་ཟླ་བ་བཞི་བ་དེའི་ནང་རེད་འདུག་བ། ད་ར་དེ་ཡིན་ན་ཕལ་ཆེར་བརྒྱ་ཆ་གི་80་90་འདྲ་བོ་ཅིག་སྐྱབས་མགོན་རིན་པོ་ཆེ་གི་མཛད་འཕྲིན་གྱི་སྐོར་རེད་བསམ་ཡ་ཅིག་འདུག། དེ་ཚོ་ན་ཅིག་ཁྱོད་རང་ཚོ་ལས་ཀ་བྱེད་མཁན་ཉུང་ཉུང་ཅིག་གིས་དེ་ཚང་མ་ཡིག་ཐོག་ནས་མར་ཕབ་ཡ་ཡིན་ན་འདྲ་གི། ཡང་ན་དབྱིན་ཇིའི་ནང་ནས་གསུང་ཡ་དེ་ཚོ་ཡང་ཚུར་བསྒྱུར་ཡ་ཡིན་ན་འདྲ་གི། དེ་ཚོ་ཅིག་དམིགས་བསལ་གྱི་དཀའ་ལས་ད་ཆེན་པོ་ཞིག་ཡོད་གི་རེད་བ། ཁྱོད་རང་ཚོ་ཕྱི་ལོགས་ན་རོགས་པ་བྱེད་མཁན་ཨེ་ཡོད་ན། ད་ཕྱི་ལོགས་ནས་རོགས་པ་དམིགས་བསལ་བྱེད་མཁན་རྩ་བ་ཉིད་ནས་ཡོད་མ་རེད། ད་ང་རང་ཚོ་རང་གི་རེད། ད་ང་ཚོ་ད་ལས་ཀ་བྱེད་མཁན་མི་ལྔ་ལས་ཡོད་མ་རེད། ད་དེ་མར་ཅིག་སྒྲ་ཕབ་དགོས་རེད། གཅིག་སྐྱབས་མགོན་རིན་པོ་ཆེ་བཀའ་སློབ་བོད་སྐད་ཐོག་ནས་ཡིན་ན་དེ་སྒྲ་ཕབ་བྱས་ནས་རེ་རེ་བྱས་ནས་ཇི་མ་ཇི་བཞིན་སྟོན་ཡོང་དུས་རེད་བ། ད་དེ་སྟོན་དུས་དཀའ་ངལ་མང་པོ་ཅིག་རྣམ་པ་ཚོས་མཁྱེན་གྱི་རེད། ད་སྐྱབས་མགོན་རིན་པོ་ཆེ་བཀའ་སློབ་དེ་གནང་དུས་ཨ་ནི་ལུང་འདྲེན་མང་པོ་ཅིག་ཕེབས་ཀྱི་རེད་བ། ལུང་འདྲེན་མང་པོ་ཅིག་ཕེབས་དུས་ལུང་འདྲེན་དེ་ཚོ་ང་ཚོ་ད་བོད་ཡིག་ཡག་པོ་མེད་པ་ཡིན་པ། ཨ་ནི་བོད་ཡིག་ཡག་པོ་ཡོད་པ་ཡིན་ན་ནང་ཆོས་ཡག་པོ་མེད་པ་ཡིན་ན་དཀའ་ལས་འཕྲད་ཀྱི་འདུག་བ། ནང་ཆོས་དང་ལུང་དེ་འདྲ་དྲངས་གནང་རོགས། འོ་དེ་ཚོ་དེ་དཀའ་ངལ་འཕྲད་ཀྱི་འདུག་མ་ཞུ། རྩ་བའི་ང་ཚོ་ཅིག་ལས་ཀ་བྱེད་ལ་ད་གང་ཟེར་ན་ད་སྦྱངས་པའི་བཟོ་འདྲ་བྱས་བྱས་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ཕབ་ཡ་དེ་ཚོ་ང་ཚོ་རོགས་པ་དེ་ཚོ་ཡག་པོ་ཞེ་དྲག་ཡོད་རེད། བྱས་ཙང་མར་ཕབ་དུས་དཀའ་ངལ་ཞེ་དྲག་འཕྲད་ཀྱི་མི་འདུག། གཅིག་དེ་བྱས། གཉིས་པ་དེ་ཡང་ཨིན་ཇི་ཐོག་ལ་བཏོན་ཅིག་གནས་ཚུལ་ཁག་ཅིག་ཨིན་ཇི་ཐོག་ནས་ཐོན་ཡོང་རོགས། དེ་ཚོ་ཡང་ང་ཚོ་ཕབ་སྒྱུར་བྱས་ནས་ང་ཚོ་རང་གི་མང་ཆེ་ད་ང་ཚོ་རང་གི་བྱེད་དགོས་རེད། སྔ་མ་ཡིན་ན་ང་ཚོའི་དྲིལ་བསྒྲགས་ལས་ཁུངས་ལ་སྒྱུར་གྱི་སྡེ་ཚན་ཅིག་ཡོད་རེད། དེའི་ནང་ནས་རོགས་པ་གནང་གི་ཡོད་རེད། དེང་སང་སྒྱུར་གྱི་སྡེ་ཚན་ལ་མི་ཉུང་ཉུང་བྱས། མ་དགོས་མ་བྱས་སྒྱུར་ཡས་མང་པོ་བྱས། ད་ང་ཚོ་རང་གིས་བསྒྱུར་བྱས་ད་རྦད་དེ་བརྗོད་བྱ་དེ་ཚོ་བཟོས་བྱས་ད་རྦད་དེ་འོ་དེ་ཆ་ཚང་ང་ཚོ་བྱེད་དགོས་རེད། ད་ཡིན་ན་དེ་དཀའ་ལས་དེ་ཞེ་པོ་ཡོད་རེད། གང་གཅིག་དུས་ཚོད་གཅིག་ལ་ཚད་ཁ་ཅིག་སྟོན་དགོས་རེད། གཉིས་དེ་ང་ཚོའི་ཤེས་བྱ་དུས་དེབ་གཅིག་པོ་མ་རེད། ཨ་ནི་བོད་མིའི་རང་དབང་སྟོན་དགོས་རེད། བོད་མིའི་རང་དབང་དེ་རེས་གཟའ་ལྷག་པ་རྟག་པར་སྟོན་དགོས་རེད། དུས་ཚོད་གཅིག་ལ། རེད། ཨ་ནི་ཉི་མ་ཉི་མ་གི་ལས་ཀ་དེ་ང་ཚོ་འདིར་དྲ་རྒྱ་སྒང་ལ་ཉི་མ་ཉི་མ་གི་གནས་ཚུལ་དེ་བཞག་དགོས་རེད། བདུན་ཕྲག་བདུན་ཕྲག་གི་ལས་ཀ་དེ་བོད་མིའི་རང་དབང་དེ་ཆགས་དགོས་རེད། ཟླ་བ་ཟླ་བ་གི་ཤེས་བྱ་དུས་དེབ་ཤེས་བྱ་སྟོན་དགོས་རེད། ད་ཤེས་བྱ་དུས་དེབ་འདི་ཏོག་ཙམ་ད་ཅིག་ག་རེ་ཟེར་གསར་འགྱུར་རྙིང་པ་འདྲ་ཆགས་ཀྱི་རེད། གང་ཟེར་ཟླ་བ་གཅིག་གི་མཇུག་ལ་ཐོན་དགོས་རེད། ད་ཡིན་ན་ཡང་རྒྱས་པ་གློག་བརྙན་ཅིག་དང་ཁུངས་དག་པ་གློག་བརྙན་ཅིག་དང་ཨ་ནི་དུས་ཚོད་ཡོད་པ་ཅིག་དང་དེ་ཚོ་ལ་དཔེ་ཡག་པོ་འདུག་བྱས་ནས་ད་ལྟ་དངོས་གནས་བྱས་ན་ད་དེང་དུས་ཅན་ལ་འགྱུར་ཚར་བ་ད་དེ་ཨི་བུག་ད་བྱས་ནས་དེ་ཅིག་དྲ་རྒྱའི་སྒང་ནས་ཀློག་ཡ་ང་ཚོ་ཡང་བཞག་ཡོད་རེད། མི་མང་པོ་དེ་ཚོ་དུས་ཚོད་དེ་སླེབས་ཡོད་རེད། ཡིན་ན་ང་ཚོ་ཡི་ཤེས་བྱ་མངགས་ཉོ་བྱེད་མཁན་ཉུང་རུ་ཞེ་དྲག་ཕྱིན་ཡོད་མ་རེད། ཅིག་གློག་བརྙན་གྱི་ཅིག་རིན་པ་ཅིག་ཡོད་རེད། ཁོ་དགའ་རོགས་ཅིག་ད་ལྟ་རང་འཇགས་བསྡད་ཡོད་རེད། རིན་གོང་ད་ག་ཚོད་ཅིག་རང་ནས། རིན་གོང་ད་ཁེ་བོ་རེད། ད་རྒྱ་གར་ལ་ཆ་བཞག་ན་ད་སྒོར་མོ་50་རེད། ལོ་གཅིག་ནང་ལ། བྱས་ད་དཔེ་ཁེ་བོ་རེད། ད་ད་རུང་འདི་ད་ཤེས་བྱ་དུས་དེབ་ཀྱི་ནང་ནས་ཅིག་གོང་དུ་ངོ་སྤྲོད་བྱས་དུས། ཁྱབ་བསྒྲགས་བྱེད་ཡ་གི་ཕྱོགས་ནས་ད་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་དང་བཙན་བྱོལ་བོད་གཞུང་གི་ཆབ་སྲིད་ཀྱི་སྲིད་བྱུས་ཚང་མ་མང་ཚོགས་ལ་ད་ངོ་སྤྲོད་བྱེད་ཡ་ད་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་ཙང་། དེའི་ནང་གི་ད་ད་ལྟ་ཅིག་ ཉམས་ཞིབ་བྱ་མཁན་ན་འདྲ་གི། ད་ཀློག་པ་པོ་ན་འདྲ་གི། སྐྱབས་མགོན་རིན་པོ་ཆེ་དེ་དུས་ས་ཆ་འདི་ལ་ཕེབས་སོང་། བཀའ་སློབ་རིང་པོ་ཅིག་གནང་སོང་། དེ་དུས་ག་རེ་གནང་ཡ་ཡིན་ན་ཟེར་ན། ད་ཤེས་བྱ་དེ་ཐབས་ཀྱི་ཡིག་ཚགས་ལྟ་བུ་ཞིག་ཆགས་ཀྱི་འདུག་བ། ལགས་རེད་ལགས་རེད། དེ་ཏག་ཏག་དེ་པདྨ་རྡོ་རྗེ་ལགས་གསུང་ཡས་ད་ག་རང་རེད། ད་ང་ཚོ་དེ་ཡིག་ཚགས་འདྲ་བོ་ཆགས་བྱས་ད་དེ་ཅིག་གི་ཧོབ་སྟེ་ལྟ་མཁན་ཅིག་ན་དེ་ཀློག་ཡས་ཉོབ་ཏོ་འདྲ་བོ་ཅིག་རིང་པོ་འདྲ་བོ་ད་དེ་འདྲ་དུས་དེབ་ག་འདྲ་ཡིན་ན་གསུང་མཁན་ཆ་ག་རེ་ཟེར་དེ་འདྲ་འདྲ་བོ་ཆགས་མི་སྲིད་པ་མ་རེད་བ། ད་བསམ་བློ་ཡག་པོ་བཏང་། དེ་གནད་འགག་དེ་ཚོ་ཤེས་སོང་ན་ཧ་ལས་པའི་གི་གནད་འགག་ཆགས་ཤག་གང་ཡིན་ཟེར་ན་ད། བཙན་བྱོལ་ནང་ལ་ང་ཚོ་བོད་མི་སླེབས་བྱས་ལོ་50 50་ང་གྲངས་འགྲོ་གི་རེད། 50འི་དུས་སྟོན་སྐབས་ལ་ད་ཅིག་ཉམས་ཞིབ་བྱས་ད་ཅིག་ཉམས་ཞིབ་པ་ད་ཨ་ནི་ཡང་རྩོམ་པ་པོ་མཐུན་ཚོགས་ཅིག་རྩོམ་ད་ལོ་ཅིག་དྲན་གསོ་ཞིག་ཡིན། ཨ་ནི་དུས་ད་ལོ་50འཁོར་བའི་ང་ཚོ་གོ་སྒྲིག་ཅིག་ག་རེ་ཟེར་ད་དུས་སྟོན་ཚུགས་ཀྱི་ཡིན་ཟེར་ཅིག་སྡོམ་ཅིག་བརྒྱབ་ཡོང་དུས་ཅིག་ཉམས་ཞིབ་ཅིག་བྱེད་དགོས་རེད། ཉམས་ཞིབ་བྱེད་དུས་ཡིག་ཚགས་དགོས་རེད། ཡིག་ཚགས་ད་ཤེས་བྱ་དུས་སྟོན་མ་ཞུ་ཁག་པོ་ཞེ་པོ་འདུག་སྐྱབས་མགོན་རིན་པོ་ཆེ་80 80སྐབས་ལ་ད་སྐྱབས་མགོན་རིན་པོ་ཆེ་མཛད་འཕྲིན་དེ་ཚོ་མར་ཅིག་ངོ་སྤྲོད་བྱེད་དགོས་རེད། མི་མང་ལ་ངོ་སྤྲོད་བྱེད་དུས་ཨ་ནི་ཡིག་ཚགས་ལྟ་དགོས་རེད་མ་ཞུ་དེ་ཁོ་རང་རང་བཞིན་རག་ཡ་ཅིག་ཡོད་མ་རེད། ད་ག་ནང་བཞིན་གྱི་དེ་ལས་གལ་ཆེ་དེ་ལ་ད་དེ་ཆགས་ཀྱི་འདུག་སྐྱབས་མགོན་རིན་པོ་ཆེ་མཛད་རྣམ། ད་མཛད་རྣམ་དེ་དངོས་གནས་བྱས་ན་ཡིག་ཚགས་དེ་མེད་པ་ཡིན་ན་མཛད་རྣམ་ག་འདྲས་བྲིས་པ་རེད་ད། རེད་བ་ལ། དངོས་གནས་བྱས་ན་མཛད་རྣམ་དེ་ཉི་མ་ཉི་མ་ལ་སྐྱབས་མགོན་རིན་པོ་ཆེ་མཛད་པ་བསྐྱངས་ཕྱོགས་དེ་ཚོ་འདི་ནང་ལ་བཀོད་བྱས་མཛད་རྣམ་དེ་བྲིས་པ་རེད། ད་དེ་ང་ཚོ་མཛད་རྣམ་རྩོམ་སྒྲིག་པ་ཅིག་དེ་རིང་ཁ་སང་ད་ཅིག་ནོར་བུ་གླིང་ག་ལ་ཡོད་རེད་མ་གཞི་དེ་སྔོན་ལ་དེ་འདྲའི་གི་ཚགས་ཚུད་པོ་ཅིག་ཡོད་མ་རེད། དེ་མིན་དེ་ཁོ་ཚོ་ཡོད་ན་ཁོ་རང་ཚོ་ཅིག་སྔ་མ་གི་དེ་ཚོ་ཅིག་ཉམས་ཞིབ་གནང་ཞུ་དུས་ད་ལྟའི་དེ་ཤོར་ཡོང་གི་རེད་ཡང་། བྱས་ཙང་ང་ཚོས་དེ་ཅིག་ག་རེ་ཟེར་རེད་ད་ཅིག་ཏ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 ག་ཁོ་རང་སྐྱབས་མགོན་རིན་པོ་ཆེ་གི་མཛད་འཕྲིན་དེ་ཚོ་འདི་ནང་ལ་ད་ཐབས་ཤེས་བྱེད་བྱེད་ག་རེ་ག་ཚོད་རག་རག་ཅིག་ང་ཚོས་ཐབས་ཤེས་བྱེད་དགོས་རེད། ཡིན་ནའི་ད་ང་ཚོས་དྲང་པོ་ཞུས་ཡིན་ན་སྐྱབས་མགོན་རིན་པོ་ཆེ་མཛད་འཕྲིན་ནང་ནས་50%མ་ཞུ་100ཐམ་པ་ང་ཚོ་སྟོན་ཐུབ་ཡོད་ཀྱི་མ་རེད་བསམ་འདུག་གང་ཟེར་ན་སྐྱབས་མགོན་རིན་པོ་ཆེ་མཛད་འཕྲིན་ཧ་ལས་པ་ཆེན་པོ་རེད་དོ། ཧ་ལས་པ་ཆེན་པོ་ཡིན་དུས་ང་ཚོ་སྙོབ་གི་མི་འདུག་ཅིག་ང་ཚོ་མ་རག་ན་འདི་དོན་དུ་ཡ་ཡོད་མ་རེད། དཔེར་ན་ཅིག་ཆ་གཅིག་བཞག་ཡིན་ན་ང་ཚོ་རྒྱ་གར་ནང་ལ་སྐྱབས་མགོན་རིན་པོ་ཆེ་གཡས་གཡོན་ལ་ཆིབས་བསྒྱུར་གནང་དུས་དཔེར་ན་སེ་ར་ལ་ཆོས་འཁོར་གཡས་གཡོན་གྱི་སློབ་གྲྭ་ཁག་ལ་ཆིབས་བསྒྱུར་གནང་དུས་ང་ཚོ་བཅར་གྱི་ཡོད་རེད། ཅིག་བཅར་དུས་ང་ཚོས་ཅིག་གནད་འགག་ཅིག་ཞུས་ན་སྐྱབས་མགོན་རིན་པོ་ཆེ་ད་ལྟ་སློབ་གྲྭ་ཅིག་ལ་ཆིབས་བསྒྱུར་གནང་རེད། སློབ་གྲྭ་ལ་བཀའ་སློབ་གནང་རེད། ད་སློབ་གྲྭ་ལ་ཆིབས་བསྒྱུར་གནང་སློབ་གྲྭ་ལ་བཀའ་སློབ་གནང་ཚང་མ་ཚར་རེད། ད་ག་རང་དེ་མཇུག་ལ་ལམ་སང་དགོན་པ་ཅིག་ལ་གདན་འདྲེན་ཞུས་རེད། ད་དེ་ལ་རབ་གནས་དང་ཆོས་ཕྱོགས་ཀྱི་དབང་དང་ཚང་མ་གནང་རེད། ད་ཕར་གདན་འདྲེན་ཞུས་ནས་ཕར་ཚུར་དེ་ཕྱི་རྒྱལ་མི་རིགས་མཇལ་འཕྲད་ཡོད་རེད་ད། ད་དེའི་སུ་རུ་དཔེ་མཛད་འཕྲིན་ཆེན་པོ་ཞུ་ར། ད་ཅིག་ཕྱི་ལོགས་ཀྱི་གསར་འགོད་པ་ཡིན་ན་ད་མཛད་འཕྲིན་གཅིག་མ་ཞུ་གསུམ་ཚང་མ་སྐོར་ཐུབ་མ་ར། གསར་འགྱུར་འགོད་མཁན་ཚོ་ཡིན་ན་ད་དུས་དུས་མ་ཞུ་བཏང་ཡ་ཡོད་མ་ར། རེ་ཌིའོ་ཅིག་གི་རླུང་འཕྲིན་ཁང་ཡིན་ན་ཁག་ཡོད་མ་ར། ཁོ་ཚོ་དུས་ཚོད་ཅིག་དང་དེ་ཡོད་ར། དེ་ལ་ཅིག་ག་རེ་ཟེར་ར་ད་དུས་ཚོད་ཅིག་ཡོད་དུས་རིང་པོ་བཏང་ན་ཡང་ཡོད་མ་ར། ང་ཚོ་ད་དེ་ཆ་ཚང་ཅིག་སྐོར་ཡ་གི་ཐབས་ཤེས་བྱེད་དགོས་རེད། ཡིན་ན་ད་འདི་མ་གོ་བར་བྱས་མཚམས་རེ་འདི་འདྲ་བྱེད་དེ་མང་པོ་ཅིག་ལས་ཀྱི་འདུག་བྱས་ཙང་དེ་བྱེད་དུས་སྐྱབས་མགོན་རིན་པོ་ཆེ་མཛད་འཕྲིན་ནང་ནས་ད་དངོས་གནས་མཛད་འཕྲིན་ཆེན་པོ་ཞེ་པོ་ཡིན་དུས་ང་ཚོས་ཕྱེད་ཀ་ཙམ་མ་ཞུ་ད་འཁོར་གི་ཨ་ཡོད་བསམ་གི། ང་ཚོའི་བསམ་པ་ལ་ད་དུང་མང་པོ་ཅིག་ལྷག་ཤག་བསམ་གི། ལགས་སོ། སྐལ་བཟང་མཁས་གྲུབ་ལགས། ད་འདི་ད་ཤེས་བྱ་འདི་ད་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ནང་གི་དུས་དེབ་རྙིང་ཤོས་དེ་ཡིན་ཙང་ད་ཅིག་བོད་ཀྱི་གནས་ཚུལ་དེ་བཙན་བྱོལ་བོད་མིའི་ཁྲོད་དུ་ད་ཁྱབ་སྤེལ་བྱེད་ཡ་ལ་ད་དམིགས་བསལ་གྱི་ནུས་པ་ཞིག་ཐོན་ཡོད་སྐོར་བསམ་གྱི་འདུག་ཡང་དེ་ལ་ཡང་ཅིག་ཁྱད་པར་ཁྱད་དུ་འཕགས་པ་ཞིག་ལ་ད་བོད་ཀྱི་སྐད་ཡིག་བེད་སྤྱོད་དང་། ད་ཅིག་བོད་ཀྱི་སྐད་ཡིག་ཁྱབ་སྤེལ་བཏང་ཡ་སྒང་ལ་ཡང་ནུས་པ་ཤུགས་ཆེན་པོ་ཞིག་ཐོན་ཡོད་སྐོར་བསམ་གྱི་འདུག་དེའི་སྐོར་ནས་ཁྱོད་ལ་ཅིག་བསམ་ཚུལ་འདྲ་བོ་ག་འདྲ་ག་འདྲ་ཞིག་ཐེབས་ཀྱི་ཡོད་ན། ལགས། བོད་སྐད་ཡིག་དང་ལོ་རྒྱུས་དང་ཅིག་གི་བོད་མིའི་གནས་ཚུལ་ཁྱབ་སྤེལ་བཏང་ཡ་ལ་དངོས་གནས་ཧ་ལས་པའི་ཕན་ཐོགས་པ་རེད་བསམ་གྱི་འདུག་གང་ཟེར་ན། གཅིག་ནས་དེ་གི་ཅིག་གི་ཤེས་བྱ་ནང་ལོགས་ཀྱི་བྲིས་སྟངས་ཀྱི་བརྗོད་བྱ་བརྗོད་ར། བརྗོད་བྱ་དེ་ད་དེ་སྐོར་ལ་ད་གཞུང་ཡིག་ཟེར་དེ་ང་ཚོས་གཙོ་བོ་དེ་བརྩི་གི་ཡོད་རེད། དེ་སྔོན་ལ་ད་རྩོམ་སྒྲིག་པ་མང་པོ་ཕེབས་ཡོད་རེད། ད་བོད་མིའི་སྒྲིག་འཛུགས་ཀྱི་རྩིས་ལེན་པའི་མཇུག་ལ་ཨ་ནི་རྩོམ་སྒྲིག་པ་གཙོ་ཆེ་གཅིག་སྐུ་ངོ་བྱམས་ལྡན་ལགས་ཞུ་མཁན་ཅིག་ཡོད་རེད། སྔ་མ་བོད་ལ་རྩེ་དྲུང་རེད། ད་ཕྱིས་སུ་ཚུར་རྒྱ་གར་ལ་ཆིབས་བསྒྱུར་གནང་བྱས་ཨ་ནི་དེ་ལ་དེ་ནང་ལ་ཕྱག་ལས་ཤེས་བྱ་ནང་ཕྱག་ལས་མང་ཤོས་གནང་རེད། བྱས་ཙང་སྐུ་ངོ་གི་བྲིས་སྟངས་ཅིག་ཡོད་རེད་བ། ད་དེ་ང་ཚོའི་སྲོལ་རྒྱུན་གྱི་བྲིས་སྟངས་ཅིག་བྱས། དེང་དུས་ཀྱི་དེ་མཉམ་དུ་དེ་འདྲས་བྱེད་དུས་ཨ་ནི་དེའི་ནང་གི་ཡི་གེ་བརྗོད་བྱ་རྗོད་བྱེད་བྲིས་སྟངས་འོ་དེ་ཚོ་ཚང་མ་ཅིག་གནའ་བོའི་རིག་གཞུང་དང་མཐུན་པ་ཡང་དེང་དུས་ཡོད་པ་དེ་འདྲས་ཡིན་དུས་ང་ཚོའི་དེ་བོད་པའི་རིག་གཞུང་དང་སྐད་ཡིག་ཁྱབ་སྤེལ་བཏང་ཡ་ལ་དངོས་གནས་ཕན་ཐོགས་པོ་ཞེ་པོ་བྱུང་ཡོད་ཀྱི་རེད་བསམ་གྱི་འདུག་ལགས་སོ། ད་སྐལ་བཟང་མཁས་གྲུབ་ལགས་འདི་ཡང་རྩོམ་སྒྲིག་གི་ད་འགན་འཛིན་འདི་ག་ནས་ལོ་8ཙམ་འགྲོ་གི་ཡོད་ཙང་ད་མ་འོངས་པ་ན་ཤེས་བྱ་དུས་དེབ་འདི་ལ་ཅིག་འགྱུར་བ་བཏང་ཡ་ན་འདྲ་གི་ཅིག་འཕེལ་རྒྱས་ཀྱི་ཕྱོགས་ནས་འཆར་གཞི་གསར་པ་ག་རེ་ག་རེ་ཅིག་ཡོད་ན། སྤྱིར་བཏང་གི་ད་ང་ཚོ་མི་ཉུང་དྲགས་བྱས་དེ་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་འདུག་མ་གཞི་ང་ཚོ་དེ་ད་ལྟ་ཡར་རྒྱས་བཏང་ཡ་སྐོར་ལ་བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་རྣམ་པ་དང་བཀའ་མོལ་དང་བཀའ་བསྡུར་མང་པོ་བྱུང་བ་རེད་རེད་བ་ལ། ད་གཅིག་ག་རེ་ཡོད་ཟེར་ན་ང་ཚོས་ད་ལྟ་འདོན་བཞིན་པའི་ཤེས་བྱ་དུས་དེབ་དེ་འདི་རེད། ག་རེ་ཟེར་ད་དཀར་པོ་ནག་པོ་ཚོ་ར་ཚོན་ལྡན་ཚོན་ཁྲ་ཅན་གྱི་དེ་འདྲ་མ་རེད། ད་ཁ་ཤོག་དང་རྒྱབ་ཤོག་དེ་གཅིག་པོ་ཚོན་ཁྲ་ཅན་ཅིག་དེ་ཡང་སྔ་མ་ཡིན་ན་ཁ་ཤོག་དང་རྒྱབ་ཤོག་དེ་ཡང་ཚོན་ཁྲ་ཅན་མཚམས་རེ་བཏོན་མཚམས་རེ་མ་བཏོན་ཨེ་འདྲ་གནང་དགོས་རེད། ད་དེ་རིང་སང་ང་ཚོས་ཁ་ཤོག་དེ་ཚོ་ད་བཙུགས་ཏེ་ད་ཚོན་ཁྲ་ཅན་བཏོན་དགོས་རེད། ད་དེ་འདྲ་བྱེད་དུས་ང་ཚོའི་བསམ་ཚུལ་དེ་དེ་བྱུང་བ་རེད། ད་དེ་ཚོན་ཁྲ་ཅན་ཅིག་འཛམ་གླིང་གི་ད་ཅིག་དུས་དེབ་བཏོན་དགོས་འདི་ཚོ་དང་མཉམ་པ་ཅིག་ཡིན་ན་གནས་ཚུལ་མང་པོ་ཅིག་འགལ་རྐྱེན་མང་པོ་ཅིག་འཕྲད་ཀྱི་འདུག་ཡང་འདི་ལ་གང་ཡིན་ཟེར་ན་གཅིག་ནས་ང་ཚོ་བོད་པ་ང་ཚོ་དེ་འདྲ་ཅིག་དུས་དེབ་ཅིག་བཏོན་པ་ཡིན་ན་དེ་གི་གོང་ཚད་ཁོ་ར་ཨ་ནི་མ་གནས་དེ་ཞེ་པོ་ཅིག་འཕར་དགོས་རེད། ད་ཚོན་ཁྲ་ཅན་ཡིན་ན་ཚོན་ཁྲ་ཅན་གཅིག་དང་དཀར་པོ་ནག་པོ་བཞི་གཅིག་པ་ཆགས་ཀྱི་འདུག་དེ་གི་མ་གནས་དེ་དཀའ་ངལ་གཅིག་བྱས། གཉིས་པ་དེ་ང་ཚོའི་དེ་ལ་ད་དེ་ཅིག་འཆར་འགོད་དེ་ཡག་པོ་ཞེ་པོ་ཅིག་དགོས་འདུག་འཆར་འགོད་དེ་འཆར་འགོད་པ་ལོགས་ཀ་དགོས་པ་དེ་རྩོམ་སྒྲིག་པ་ལོགས་ཀ་ཨ་ནི་གསར་འགོད་པ་ལོགས་ཀ་དེ་འདྲ་བྱས་ཨ་ནི་འཆར་འགོད་པ་ལོགས་ཀ་དགོས་རེད། འཆར་འགོད་པ་དེ་གི་ཨ་ནི་སྒྱུ་རྩལ་གྱི་ཆ་ནས་ཁོ་ལ་ལྡན་དགོས་ཡ་མང་པོ་ཅིག་ཚང་དགོས་འདུག་དེ་ནང་བཞིན་དེ་ལ་ཨ་ནི་འཕྲུལ་ཆས་དང་གང་ཅིའི་ཐད་ནས་ལོགས་ཀ་མང་པོ་ཅིག་དགོས་འདུག་འཆར་འགོད་ལོགས་ཀ་དགོས་གཅིག་གཉིས་དེ་ཨ་ནི་ཡང་དེ་འདྲའི་གི་དེང་དུས་ཅན་གྱི་དུས་དེབ་དང་དེ་འདྲ་བཏོན་པ་ནས་ང་ཚོས་ཅིག་གནས་ཚུལ་མང་པོ་ཅིག་ཡང་ཉུང་འགྲོ་ཡ་གི་ཉེན་ཁ་འདུག་གང་ཡིན་ཟེར་ན་དེང་དུས་ཅན་གྱི་དེ་འདྲ་བཏོན་པ་ཡིན་ན་འདི་ནང་ལ་པར་རིས་དང་ཅིག་ཌི་ཛའིན་སུ་དང་དེ་འཆར་འགོད་དེ་ཡག་རུ་བཏང་དགོས་རེད། འཆར་འགོད་དེ་ཡག་རུ་བཏང་དུས་དེ་ཉིད་མཐོང་ཡ་ལ་བདེ་བ་དང་ལྟ་སྙིང་འདོད་པོ་བྱ་ཡ་ལ་ཅིག་སྒྱུ་རྩལ་གྱི་ཆ་ནས་མང་པོ་ཅིག་བཟོས་ཡོད་དུས་ཨ་ནི་ཡང་གནས་ཚུལ་དེ་ཏོག་ཙམ་ཉུང་རུ་འགྲོ་ཡ་ཉེན་ཁ་འདུག་འོ་དེ་འདྲས་ཀྱི་ཅིག་དགག་བྱ་དང་དགོས་པ་མང་པོ་ཞེ་པོ་ཅིག་འདུག་དེ་མ་ཞུ་ད་ང་ཚོ་དངོས་གནས་ད་ཅིག་ཚོན་ཁྲ་ཅན་གྱི་ད་དེང་དུས་དང་མཐུན་པ་ཅིག་སྟོན་ཡ་གི་ང་ཚོའི་བསམ་བློ་ནང་ལ་མང་པོ་ཡོད་རེད་ལ་ཡར་རྒྱས་བཏང་ཡ་འདི་འདྲ་བྱུང་ཡོད་རེད། ལགས་སོ། སྐལ་བཟང་མཁས་གྲུབ་ལགས་དེ་རིང་ང་རང་ཚོ་འཕྲིན་གཏོང་ཁང་དུ་ཕེབས་ནས་བཅར་འདྲི་གནང་བའི་གོ་སྐབས་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་ནས། ལགས་པད་མ་རྡོ་རྗེ་ལགས་ཐུགས་རྗེ་གནང་། གོང་གི་བཅར་འདྲི་དེ་ནི་ཁ་ཉིན་གཟའ་ཟླ་བའི་ཉིན་ཤེས་བྱ་དུས་དེབ་ཀྱི་སྤྱི་ཁྱབ་རྩོམ་སྒྲིག་པ་སྐལ་བཟང་མཁས་གྲུབ་ལགས་འདི་ག་ཨ་རིའི་རླུང་འཕྲིན་ཁང་གི་འཕྲིན་གཏོང་ཁང་དུ་གདན་འདྲེན་བྱས་ཏེ་ཕབ་ལེན་བྱས་པ་ཡིན། རེ་ཞིག་ནས་ང་རང་ཚོས་མུ་མཐུད་དུ་ཤེས་བྱ་དུས་དེབ་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་བསྟན་འཛིན་རྒྱ་མཚོ་མཆོག་དགུང་གྲངས་80ཕེབས་པའི་སྐུའི་གྱ་སྟོན་མཛད་སྒོ། ཕྱི་ལོ་2015ལོའི་ཕྱི་ཟླ་དྲུག་པའི་ཚེས་21གི་ཉིན་རྡ་རམ་ས་ལ་ནས། ཨ་རིའི་རླུང་འཕྲིན་ཁང་གིས་ཐད་གཏོང་བྱ་རྒྱུ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་དགུང་གྲངས་80ལ་ཕེབས་པའི་སྐུའི་གྱ་སྟོན་གྱི་བརྟན་བཞུགས་ཀྱི་ཕྱི་སྒོ་ཆ་ཚང་དེ་ཨ་རིའི་རླུང་འཕྲིན་ཁང་གིས་ཕྱི་ཟླ་དྲུག་པའི་ཚེས་21གི་ཉིན་བཞུགས་སྒར་རྡ་རམ་ས་ལ་ནས་ཆུ་ཚོད་3གི་རིང་གི་དམིགས་བསལ་ཀུན་གླེང་གི་ལས་རིམ་གྱི་ནང་དུ་ཐད་གཏོང་བྱ་རྒྱུ་ཡིན་པས་ཚང་མས་དོ་སྣང་གནང་བར་ཞུ། གྱ་སྟོན་བརྟན་བཞུགས་ཀྱི་ལེ་ཚན་དེ་ནི་བོད་ནང་གི་ཕྱི་ཟླ་དྲུག་པའི་ཚེས་21གཟའ་ཉི་མའི་ཉིན་གྱི་ཞོགས་པའི་ཆུ་ཚོད་10དང་ཕྱེད་ཀ་ནས་འགོ་ཚུགས་རྒྱུ་ཡིན་པ་དང་། རྒྱ་གར་གྱི་སྔ་དྲོ་ཆུ་ཚོད་8པ་ནས་འགོ་འཛུགས་བྱ་གི་ཡོད། དེ་བཞིན་དུ་དྲ་ལམ་ནས་ལྟ་མཁན་རྣམས་ཀྱིས་ཨ་རིའི་ནང་གི་ཕྱི་ཟླ་དྲུག་པའི་ཚེས་20གཟའ་སྤེན་པའི་ཉིན་གྱི་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ས་ཁུལ་གྱི་དགོང་མོ་ཆུ་ཚོད་10དང་ཕྱེད་ཀ་ནས་ཨ་རིའི་རླུང་འཕྲིན་ཁང་གི་དྲ་རྒྱའི་སྟེང་ནས་ཐད་ཀར་དུ་ད་རྒྱང་སྲིང་ལ་ལྟ་ཐུབ་པ་ཡིན། དེ་དོན་དགོངས་འཇགས་ཡོད་པ་འཚལ། ད་ནི་མུ་མཐུད་དུ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་ཤེས་བྱ་དུས་དེབ་འགོ་ཚུགས་སྟངས་དང་འཕེལ་རིམ། དེ་གའི་ཤུགས་རྐྱེན་སོགས་ཀྱི་ཐད་ལ་བགྲོ་གླེང་ཞུ་རྒྱུ་ཡིན། ད་ལྟ་ང་རང་ཚོས་བཀའ་བློན་ཁྲི་ཟུར་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་གདན་འདྲེན་ཞུས་ཡོད། ད་སྐུ་ངོ་བཀྲས་མཐོང་ལགས་དེ་རིང་ལས་རིམ་འདིར་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ཡོད། ཐུགས་རྗེ་ཆེ། ལགས་སོ། ད་གོང་དུ་ང་རང་ཚོས་ཤེས་བྱ་དུས་དེབ་ཀྱི་ད་ལྟ་གི་ད་རྩོམ་སྒྲིག་འགན་འཛིན་ལ་བཅར་འདྲི་ཞུས་ནས་ད་ལྟའི་གནས་སྟངས་ཀྱི་ངོ་སྤྲོད་ཅིག་གནང་སོང་། ད་སྐུ་ངོ་ད་ཤེས་བྱ་དུས་དེབ་འདི་དང་པོ་འགོ་ཚུགས་མཁན་གྱི་གྲས་ཡིན་ཙང་འདི་གི་ལོ་རྒྱུས་ལ་ཕྱིར་མིག་བལྟས་ན་ད་དང་པོ་འདི་ག་འདྲ་བྱས་ནས་ཅིག་འདི་འདྲ་ཅིག་ཚུགས་དགོས་ཡ་གི་དགོས་པ་རྒྱུ་མཚན་ད་ག་རེ་མཐོང་ཡ་ཡིན་ན། ད་འདི་ཤེས་བྱ་གསར་ཤོག་འདི་ཐོག་མར་འགོ་ཚུགས་ཡ་གི་དགོངས་པ་བཞེས་མཁན་སྐུ་ངོ་བསྟན་འཛིན་དགེ་བཤེས་ལགས་རེད། ཨ་ནི་དེ་ནས་ཕྱག་རོགས་ཞུ་མཁན་ང་དང་སྐུ་ངོ་བསོད་ནམས་སྟོབས་རྒྱལ་ལགས། ཨ་ནི་ཐོག་མར་གསར་ཤོག་འདི་འགོ་ཚུགས་དུས་དམིགས་ཡུལ་གཙོ་བོ་འདི་ཤེས་བྱ་འདི་ད་བོད་མི་མང་ལ་ ཕན་ཐོགས་ཡོད་པ་ཅིག་དང་ཤེས་བྱ་གོང་འཕེལ་འགྲོ་ཡག་གི་དམིགས་ཡུལ་ཅིག་རེད། ད་འདིའི་སྐབས་དེ་དམིགས་ཡུལ་གཙོ་བོ་དེ་ག་རེ་རེད་ཟེར་ན། ད་ང་ཚོ་བཙན་བྱོལ་སླེབས་ནས་ལོ་བཅུ་གྲངས་ཤིག་འགྲོ་གི་ཡོད་རེད། ཡིན་ནའི་བོད་མི་མང་པོ་ད་ལུང་པ་གསར་པ་གནས་སྟངས་གསར་པ་ཅིག་ཐོག་ལ་གནས་ཚུལ་ཡག་པོ་ཧ་མ་གོ་བའི་ཐོག་ནས་དཀའ་ངལ་མང་པོ་ཅིག་འཕྲད་ཀྱི་ཡོད་རེད། དཔེར་ན་ས་ཆ་གཅིག་ལ་ཟ་ཡག་འཐུང་ཡག་གི་དཀའ་ངལ། ཚ་བ་ལུང་པའི་ནང་འཕྲོད་བསྟེན་ཕྲན་བུ་ཅིག་ག་འདྲས་བྱས་མ་བྱས། ལྷག་པར་དུ་བོད་ནང་གི་གནས་ཚུལ་དང་བོད་ནང་གི་དཀའ་ངལ་དེ་འཛམ་གླིང་སྤྱི་ལ་ཅིག་མཐོང་ཚུལ་ག་འདྲས་ཡོད་མེད། འདི་མིན་པ་ད་ང་རང་ཚོ་སྡུག་བསྔལ་དཀྱིལ་ལ་ཚུད་ཡོད་རེད་དེ། འཛམ་བུ་གླིང་ལ་འགྱུར་བ་ག་རེ་ཕྱིན་པ་དེ་བོད་པའི་སྤྱི་ཚོགས་ལ་གནད་འགག་རུ་ག་རེ་ཡོད་མེད། དེ་འདྲ་ཡིན་ཙང་ཅིག་འཛམ་བུ་གླིང་གསར་འགྱུར་ཟེར་ཡ། ཚན་རིག་པ་ཟེར་ཡ་དེ་ཚོའི་གནས་ཚུལ་དེ་ཚོ་ང་ཚོས་ད་འདིའི་ནང་སྤེལ་བ་ཡིན་ན་བོད་མི་མང་གི་ད་ཤེས་བྱ་གོང་འཕེལ་འགྲོ་ཡ་ལ་ཕན་གྱི་རེད་བསམ་བྱས་དམིགས་ཡུལ་འདི་རེད་གཙོ་བོ་དེ། ལགས་སོ། ད་ཤེས་བྱ་ཁོ་རང་འགོ་ཚུགས་ཡ་དེ་1968་ཀྱི་ལོ་རེད་འདུག་འདི་རེད། 68་ལོ་རེད། ད་ལྟ་ངའི་ལག་འདི་ན་འདི་གཅིག་གི་ད་1969་གི་ལོ་གི་ད་དུས་དེབ་ཅིག་ཡོད། འདི་ནང་ང་བལྟས་ན་ཕལ་ཆེར་ཅིག་ཤོག་ལྷེ་30་ཙམ་ཟིག་མེད་འགྲོ་བསམ་ཡ་ཅིག་འདུག་དེ་དུས་དང་པོ་འགོ་ཚུགས་དུས་ད་ཤོག་ལྷེ་ག་ཚོད་ཅིག་ཡོད་ན། ད་ཕལ་ཆེར་ང་ཚོ་དང་པོ་འགོ་ཚུགས་དུས་ཤོག་ལྷེ་20་རྩ་གྲངས་ཉུང་མཐའ་ཡོད་རེད། ཨ་ནི་ཤོག་ལྷེ་དེ་ད་ཤོག་གུའི་གནས་སྟངས་དང་དེ་དུས་ཀྱི་ཆ་རྐྱེན་ཐོག་ནས་རེད། ཨ་ནི་ཤོག་གུ་རིང་པོ་གཅིག་ལྟེབ་རྩེག་བརྒྱབ་ཡིན་ན་ཁོ་ད་རྒྱབ་མདུན་བཞི་ཆགས་ཀྱི་ཡོད་པ་བྱས་བྱས་ཁོས་ཤོག་གུ་ཡར་སྤར་བ་ཡིན་ན་བཞི་བཞི་བྱས་ནས་འཕར་གྱི་ཡོད་རེད། ཁོས་ཉུང་མཐའ་24། ཨ་ནི་མང་ན་36་དེ་འདྲས་བྱས་འགྲོ་གི་ཡོད་རེད། ཁོས་ཐོག་མར་ང་ཚོ་གསར་ཤོག་དེ་ཐོན་དུས་ད་དེའི་སྐབས་ཀྱི་ཆ་རྐྱེན་ད་རྡ་རམ་ས་ལ་ཧ་ལམ་མེད་པར་ཆགས་ནས་ང་ཚོས་ད་ལྟ་སྣུམ་པ་ཟེར་ཡ་ཅིག་ཡོད་རེད། ཤོག་གུ་ཚག་ཚག་ཅིག་སྒང་སྣུམ་གྱི་གཞི་ཡོད་པ་ཅིག་སྒང་ལ་ཨ་ནི་ལག་བྲིས་བྱས། ཨ་ནི་སྣུམ་པ་དེ་ཡང་ལྕགས་སྒོར་སྒོར་ཅིག་སྒང་ལ་སྣག་ཚ་ཡོད་པ་ཅིག་སྒང་ལ་བྱས་བྱས། ཨ་ནི་དེ་ནས་བྱས་བྱས་ཧ་ལམ་ལག་པས་པར་རྒྱབ་ཡག་གི་འདུག་བྱས་བྱས་འགོ་ཚུགས་པ་ཅིག་རེད་གསར་ཤོག་དེ། ད་ལྟ་ང་ཚོས་གོང་ནས་པར་རིས་ཤིག་བསྟན་སོང་། པར་རིས་དེ་ནང་དེ་ཡིན་ན་ད་ཚང་མ་ལག་པ་གིས་བྲིས་བཞག་ཡ། ཐ་ན་ནང་གི་རི་མོ་ཚང་མ་ཡང་ལག་པ་གིས་བྲིས་བཞག་ཡ་དེ་འདྲ་ཅིག་རེད་འདུག་རེད། ད་དེ་དུས་དང་པོ་འགོ་ཚུགས་དུས་ག་རེ་ཟླ་བ་གཅིག་གི་ནང་ཚར་ཐེངས་གཅིག་ཐོན་གི་ཡོད་ན་འཆར་གཞི་ག་འདྲ་ཞིག་ན། ཐོག་མར་ང་ཚོ་ཟླ་བ་གཅིག་ནང་རེ་རེ་ཐོན་པ་རེད་ལ་རེད། ཟླ་བ་གཅིག་གི་ནང་ཐེངས་གཅིག་ན་ད་ཚང་མ་ལག་པ་གིས་པར་རྒྱག་གི་ཡོད་ཙང་ཚར་ག་ཚོད་ཅིག་པར་ འདི་རེད། ད་དང་པོ་ད་ལྟ་ཞུས་པ་ནང་བཞིན་སྣུམ་པ་གིས་པར་བརྒྱབ། ད་འདི་འཕྲུལ་འཁོར་ཆུང་ཆུང་ཅིག་ལ་ཡོད་མ་རེད། ཨ་ནི་ང་ཚོའི་གསར་ཤོག་འདི་ཐོག་མར་འགོ་ཚུགས་དུས་ད་བོད་མི་མང་གིས་གསར་ཤོག་དེ་དོ་སྣང་བྱེད་ཀྱི་ཡོད་མེད་ང་ཚོ་ཧ་གོ་ཡ་ཡོད་མ་རེད། ཡིན་ནའི་ང་ཚོ་གསར་ཤོག་དང་པོ་བཏོན་པ་ནས་བྱས་ནས་ས་ཁུལ་མང་པོ་ཅིག་ནས་དོ་སྣང་ཆེན་པོ་བྱས་བྱས་སོ་སོ་སོས་འགྲོ་སོང་བཏང་བྱས་ད་གང་ལྟར་ལོ་གཅིག་གི་ནང་1000་བརྒལ་2000་ཙམ་དུ་བ་སླེབས་པ་རེད། དེ་འདྲ་ཡིན་ཙང་ད་པར་རྒྱབ་ཡ་ཡར་རྒྱས་འགྲོ་ཡ་ད་དེ་འདྲའི་ཆ་ནས་ཨ་ནི་འདིའི་རྗེས་ལ་ང་ཚོས་ད་པར་གྲངས་ཀ་ཆེ་རུ་རྒྱབ་ཡ་ལ་ལྕགས་འབྲུ་སྒྲིག་ཡ་ཟེར་ཡ་ཅིག་ཡོད་རེད། ད་ཡི་གེ་ཁོ་རང་ལྕགས་སྒང་ལ་ཡོད་པ་ཅིག་ཡར་སྒྲིག་བྱས། ད་འདིའི་པར་རྒྱབ་སྟངས་རྙིང་པ་རེད། ད་དེང་སང་བྱས་ན་འདིའི་ཐོག་ནས་པར་རྒྱབ་པ་རེད། ཨ་ནི་འདིའི་རྗེས་ལ་ཡང་ང་ཚོས་ཨོཕ་སེཊ་ཟེར་ཡ་པར་རྒྱབ་ཡ་བྱས། ད་གང་ལྟར་རིམ་པས་བྱས་བྱས་ཨ་ནི་ཏོག་ཙམ་ཡར་རྒྱས་ཕྱིན་པ་རེད། རེད། ད་དེ་དུས་ད་ལྕགས་འབྲུ་སྒྲིག་ཡ་ན་འདྲ་གི། ལག་པ་གིས་བྲིས་ཡ་ན་འདྲ་གི། ད་དང་པོ་ཚང་མ་ཅིག་གཏན་འཁེལ་ཚར་སོང་ན་དེ་ཚོ་ཚང་མ་ཡང་དུས་ཚོད་མང་པོ་ཟིག་སྐྱེལ་དགོས་ཡོད་ཙང་། ད་འགྲེམས་སྤེལ་བྱ་ཡ་གི་སྒང་ནས་དེ་དུས་ཅིག་དཀའ་ལས་འདྲ་བོ་ག་རེ་བྱུང་ཡོད་ན། འགྲེམས་སྤེལ་དམིགས་བསལ་ད་དེ་དུས་ཡང་གནས་སྟངས་ལ་དཔག་གི་འགྲེམས་སྤེལ་བྱེད་ཡ་ལ་དྲིལ་བསྒྲགས་བྱེད་ཡ་གི་ལམ་གཞན་པ་ག་ག་ཡོད་མ་རེད། ད་ང་རང་ཚོའི་མི་གཞིས་ཆགས་ཁག་རེད། སློབ་གྲྭ་ཁག་རེད། དམིགས་བསལ་གྱི་དྲ་ཤོག་རེ་ཕུལ། ཨ་ནི་འདིའི་དྲིལ་བསྒྲགས་བྱེད་དགོས་རེད་མ་གཞི་གཞན་པ་དྲིལ་བསྒྲགས་བྱེད་ཡག་གི་ལམ་ག་ག་ཡོད་མ་རེད། ཡ་སོ། ད་གསར་ཤོག་ཟེར་ན་འདྲ་གི་དུས་དེབ་འདི་གི་མིང་ལ་ད་ཤེས་བྱ་བཏགས་འདུག་བ། ད་གོང་ནས་གསུངས་སོང་། མང་ཚོགས་ཀྱི་གོ་རྟོགས་སྤེལ་ཡག་གི་ཆེད་དུ་ཡིན་ཙང་། ད་ཤེས་བྱ་ལབ་ཡག་གི་མིང་འདི་བཏགས་ཡག་གི་སྒང་ལ་ཡང་སྒྲུང་ཞིག་མེད་འགྲོ་ཡང་བྱུང་སོང་། སྒྲུང་ཡོད་རེད། ད་ང་ཚོས་མིང་སྟབས་བདེ་པོ་གོ་བདེ་པོ་དོན་དག་མཚོན་པོ་ཅིག་དགོས་ཀྱི་འདུག་ཟེར་བྱས་མིང་མང་པོའི་ཐོག་ནས་བསམ་བློ་བཏང་དུས་ཨ་ནི་མཐའ་མ་ང་ཚོ་ཤེས་བྱ་ཟེར་ཡ་དེ་སྒང་སླེབས་པ་རེད། ཡིན་ནའི་དེའི་སྐབས་དེ་ད་སྤྱིར་བཏང་ང་ཚོ་བོད་པ་ཚོའི་ལུགས་སྲོལ་རེད། གསར་པ་ལ་ལམ་སང་ག་རེ་ཟེར་རེད། ངོས་ལེན་བྱེད་ཡ་ཁག་པོ་ཡིན་ཙང་མི་མང་པོས་ད་ཤེས་བྱ་ཟེར་གཅིག་པོ་ལབ་ན་འགྲིག་གི་མ་རེད། ཤེས་བྱ་ཟེར་མཁན་དེ་ཤེས་བྱ་ཐམས་ཅད། ཤེས་བྱ་ཡོན་ཏན། ཨ་ནི་དེའི་སྒང་ཤེས་བྱ་ཟེར་ན་ག་རེ་ཟེར་གི་རེད། ད་དེ་ཡིན་གཅིག་མིན་གཅིག་ཤེས་བྱའི་གསར་ཤོག་ཤེས་བྱའི་ཅིག་དེབ་ཟེར་ཅིག་མིང་ཚིག་ཅིག་དགོས་རེད་མ། ཚིག་དེ་འདྲས་འགྲིག་གི་མ་རེད་ཟེར་བྱས་གསུང་མཁན་མང་པོ་བྱུང་བ་རེད། ཡང་ ཁྱི་ངན་དང་མི་བསམ་བློ་གུ་ཡངས་ང་ཚོས་མ་འགྲིག་པའི་རྒྱུ་ནི་ཡོད་མ་རེད། ཤེས་བྱ་ཟེར་མཁན་བཏགས་ན་འགྲིག་ཐག་ཆོད་ཡོད་རེད་བྱས་བྱས། ཨ་ནི་ང་ཚོས་མཐའ་མ་ཅིག་གོ་བདེ་པོ་བྲིས་བདེ་པོ། ཨ་ནི་ཤེས་བྱ་ཟེར་འདུག་གཏན་འཁེལ་བ་རེད། ཨ་ནི་དོན་དག་འདི་ད་ག་རེད། ཤེས་བྱ་ཡོན་ཏན་གྱི་ཐོག་གི་འབྲེལ་བ་ཡོད་པའི་གསར་ཤོག་ཅིག་ལགས་སོ། ད་དེ་དུས་འགོ་ཚུགས་མ་ཐག་ནས་ད་བརྗོད་བྱ་གི་ཐད་ནས་ཟེར་ན་སྡེ་ཚན་10་ཐམ་པ་འདྲ་བོ་ཅིག་བྱས་འདུག་ཨ། ད་སྡེ་ཚན་10་ཐམ་པ་ནང་གི་ད་ལྟ་ད་མུ་མཐུད་དུ་འགྲོ་བཞིན་པ་གི་ཤེས་བྱ་ནང་ན་ར་མང་པོ་ཞིག་ད་རུང་ཡོང་བཞིན་པ་འདྲ་བོ་ཅིག་ཆགས་འདུག་ཨ། ད་དང་པོ་ཁྱོད་རང་ཚོས་གཏན་འབེབས་བྱས་ཡ་དེ། ད་དམིགས་བསལ་གི་དེ་ན་ཅིག་བོད་དང་བོད་མི་ལབ་ཡ་ཞིག་མི་འདུག་བས། དེའི་སྐབས་དེ་ལ་ད་ལོ་རབས་60་པ་ལོ་རབས་70་པ་དེ་འདྲའི་སྐབས་ལ་ཅིག་གནས་ཚུལ་རག་ཡ་ད་ཧ་ཅང་ཁག་པོ་ཞིག་མིན་འགྲོ། འདི་རེད། དེའི་སྐབས་དུ་བ་བོད་ཀྱི་གནས་ཚུལ་རག་ཡ་ཁག་པོ་རེད། ཨ་ནི་བོད་ཀྱི་གནས་ཚུལ་ད་དེའི་སྐབས་དེ་ཤུགས་ཆེ་རབས་གཅིག་དེ་དུས་རང་དབང་གསར་ཤོག་ཟེར་ཅོག་རེད། རྡོ་རྗེ་གླིང་ནས། ཡིན་ནའི་ཁོང་ཚོའི་གསར་འགྱུར་རག་ཡ་སྐབས་རེ་སྐབས་རེ་ཅིག་ལྷ་སའི་རྒྱང་བསྒྲགས། རྒྱ་ནག་གི་རྒྱང་བསྒྲགས་ནང་རླུང་འཕྲིན་ནང་ལ་བཤད་པའི་གནས་ཚུལ་རབས་དེ་འདྲས། ཨ་ནི་སྐབས་རེ་སྐབས་རེ་མི་དེ་འདྲས་ད་བོད་ནས་སླེབས་པའི་གནས་ཚུལ་དེ་འདྲས། མ་གཞི་ཞིབ་ཚགས་པོ་བོད་ཀྱི་གནས་ཚུལ་ཡོད་མ་རེད། ཡིན་ནའི་ང་ཚོ་བོད་པའི་གནས་ཚུལ་ཡོད་པ་དེ་ང་ཚོ་ཤེས་བྱའི་གསར་ཤོག་ནང་ལ་བཏོན་པ་ཙམ་མ་ཡིན་པ་དེ་ག་དུས་ཡིན་ནའི་འགྲེལ་བརྗོད་ཅིག་བྱེད་དགོས་རེད། དཔེར་ན་ང་ཚོའི་གསར་ཤོག་འདི་ནང་ག་དུས་ནས་གླེང་བརྗོད་ཟེར་ཡ་ཞིག་བྲིས་དགོས་རེད། གླེང་བརྗོད་འདི་ད་ག་ད་རྩོམ་སྒྲིག་པ་ཚོའི་འདོད་པ་གང་ཡོད་བསམ་ཚུལ་མིན་པ་བྱས། བོད་ཀྱི་གནས་ཚུལ་ཡིན་ནའི་འདྲ། དེ་མིན་ན་ཕྱིའི་གནས་ཚུལ་འཛམ་བུ་གླིང་གནས་ཚུལ་གལ་ཆེན་པོ་ཞིག་ཆགས་པ་ཡིན་ན། གཅིག་ནས་ཁོའི་སྙིང་དོན་གྱི་གནད་འགག་དེ་བོད་མི་མང་ལ་འགྲེལ་བཤད། གཉིས་ནས་འདི་ད་བོད་དང་བོད་མི་ལ་ཁྱད་པར་ག་རེ་ཡོད་རེད། འདི་གནད་འགག་ག་རེ་ཡོད་རེད་ཟེར་ད་གང་ཐུབ་ཐུབ་ཞིག་ང་ཚོས་འགྲེལ་བཤད་རྒྱབ་དགོས་རེད། ཁོས་ཕྱིའི་འཛམ་བུ་གླིང་འགྱུར་བ་ག་རེ་ཕྱིན་པ་དེ་བོད་པ་ཚོས་ཤེས་དགོས་ཡ་དེ་གལ་ཆེན་པོ་བརྩིས་བྱས། རེད། ལགས་སོ། ད་ཁྱེད་རང་ཚོ་མི་ཉུང་ཉུང་ཅིག་གིས་དེ་འདྲ་སེམས་ཤུགས་ཆེན་པོའི་སྒང་ནས་འདི་འདྲ་གི་ད་དེབ་ཅིག་བཏོན་རེད། ད་སེམས་ཤུགས་གཅིག་པོ་མ་ཡིན་པ་ད་རུང་དཔལ་འབྱོར་གྱི་འགྲོ་གྲོན་འདྲ་ཆེན་པོ་ཞིག་ཡོད་ཀྱི་རེད་བསམ་གྱི་འདུག་དེ་གི་ག་འདྲ་ག་རེ་ག་རེ་གནང་ཡོད་ན། ད་ང་ཚོ་གསར་ཤོག་དེ་ཐོག་མར་ཚུགས་དུས་སྐུ་སྒེར་ཡིག་ཚང་ནས་གསོལ་རས་གནང་བ་རེད། དེ་མིན་པ་གསར་ཤོག་དེ་ད་གང་ཐུབ་ཐུབ་སོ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 འི་འགྲོ་སོང་ཕུད་ཡ་ཆེད་དུ་གསར་འཕྲིན་འདི་ང་ཚོས་རིན་པ་ཅིག་བྱས་བྱས་བཙོང་གི་ཡོད་རེད། དེ་འདྲ་ཡིན་ཙང་ད་ཅི་ཞུས་པ་ནང་བཞིན་རེད། མི་མང་པོ་ཅིག་གིས་སོ་སོ་སོས་ད་དེ་དུས་རྒྱ་གར་ལ་ཡང་དངུལ་བཏང་ཡ་ཁག་པོ་ཡོད་རེད། མ་ནི་ཨོ་ཌར་ཟེར་ཅིག་སྦྲག་ཐོག་བརྒྱུད་བཏང་ཡ་ཡོད་རེད། དེ་བྱས་བྱས་མི་བརྒྱ་ཕྲག་མང་པོས་གསར་ཤོག་བཏང་རོགས་གྱིས་ཟེར་བྱས་སོ་སོའི་ཁ་བྱང་དང་དངུལ་བཏང་བྱས་མང་པོ་ཅིག་འདུག་བྱས་བྱས་འགྲོ་སོང་ཕུལ་བ་རེད། རིམ་པས་རིམ་པས། ད་འདི་1969་ལོ་གི་འདི་ད་ཤེས་བྱ་དུས་དེབ་འདིའི་ནང་བལྟས་ན་ད་ཨ་མི་རི་ཀ་ཕར་ཟླ་བ་གི་ཐོག་བསྐྱོད་ཡ་གི་གསར་འགྱུར་དེ་ད་ཕྲ་ཞིང་ཞིབ་པ་དཔེ་དེ་འདྲ་གསལ་བོ་ཅིག་བྲིས་འདུག་བ། མ་མཐའ་ད་རུང་རི་མོ་མང་པོ་ལ་སོགས་པ་ནས་ཟིན་ནས་བཀོད་འདུག་དེ་དུས་ད་ཅིག་རྒྱུ་མཚན་ཆེན་པོ་ཞིག་ག་རེ་མཐོང་ཡ་ན་དེ་ཀློག་པ་པོ་ཚོ་གི་ཅིག་བསམ་ཚུལ་ག་རེ་སླེབས་སོང་། ད་དེ་དུས་རི་མོ་བྲིས་ཡ་དེ་ཚོ་གཅིག་ནས་ང་ཚོ་པར་དང་དེ་འདྲའི་བཅུག་ཡག་གི་ཆ་རྐྱེན་དང་མཐུན་གྱི་ཡོད་མ་རེད། འདི་འདྲ་ཡིན་ཙང་ཕྲན་བུའི་རི་མོ་གཅིག་ལ་མེད་ནས་ང་ཚོ་བྲིས་བྱས་ད་དཀར་པོ་ནག་པོ་བྱས་བྱས་རི་མོ་བྲིས་དགོས་རེད། ཚན་རིག་སྐོར་དེ་ཚོ་བྲིས་དུས་ང་ཚོས་འདི་གནད་འགག་ཆེན་པོ་ཡིན་པ་ང་ཚོས་འགྲེལ་བཤད་རྒྱབ་དགོས་རེད། དེ་འདྲ་ཡིན་ཙང་ད་ཚན་རིག་དང་རྡུལ་ཕྲན་མཚོན་ཆའི་སྐོར་ང་ཚོས་ད་གང་ཐུབ་ཐུབ་འགྲེལ་བཤད་རྒྱབ་དགོས་རེད། རྡུལ་ཕྲན་མཚོན་ཆ་ཟེར་མཁན་དེ་ག་རེ་ཡིན་པ། ཁོ་དེ་ཚོ་ད་དེ་དུས་བོད་པའི་སྤྱི་ཚོགས་ནང་ལ་གནས་ཚུལ་ཤེས་ཀྱི་ཡོད་མ་རེད། ཨ་ནི་ང་ཚོ་ཚིག་དང་དོན་དག་བསྒྱུར་དུས་ཚན་རིག་གི་འགྲེལ་བཤད་རྒྱབ་ཡ་དེ་ཞེ་དྲག་ཁག་པོ་རེད། ཡིན་ནའི་ང་ཚོས་གང་ཐུབ་ཐུབ་ད་སྙིང་བསྡུས་ཅིག་ཨིན་ཇིའི་ནང་ལ་རུབ་རུབ་བཟོས། ཨ་ནི་འདི་ནས་འདི་བོད་ཡིག་ནང་ལ་ང་ཚོ་གང་ཐུབ་ཐུབ་བསྒྱུར། དོན་དག་འཁྱོལ་བ་ཞིག་གང་ལྟར་འདི་ཚན་རིག་དེ་ཚོ་གལ་ཆེན་པོ་བརྩིས་བྱས་ང་ཚོས་འདི་བྱས་པ་རེད། ད་ཡ་མཚན་ཤོས་ཅིག་ལ་འདི་དུས་ད་ང་ཚོ་བོད་ཡིག་དང་ཨིན་ཇི་དང་ཕྱིའི་མིང་དང་ཚང་མ་བེད་སྤྱོད་བཏང་དུས་དཔེར་ན་ཟླ་བ་གྲོང་ཁྱེར་ཕྱིན་པ་དེ་དང་པོ་དེ་ཨ་པོ་ལོ་11་ཟེར་ཡ་ད་ཨ་མི་རི་ཀའི་གནམ་གྲུ་དེའི་མིང་དེ་རེད། ཨ་པོ་ལོ་ཨང་ཀི་11་པ། ད་ང་ཚོས་བོད་ཡིག་ནང་བྲིས་དུས་ཨ་པོ་ལོ་11་ད་ཟླ་བ་གྲོང་ཁྱེར་ཕྱིན་པ་རེད་ཟེར་དུས་བོད་པ་ཚོ་མང་པོ་དང་པོ་ཀློག་དུས་འོ་ཙི་ད་སྤུ་གུ་ལོ་11་བྱས་པ་ཅིག་ཟླ་བ་ལ་ཕྱིན་ཤག་ཁོས་འདི་འདྲས་ཀྱི་ད་དཀའ་ངལ་ཟེར་ནས་མི་འདུག་ད་ཡོང་གི་ཡོད་རེད། ག་རེ་ཟེར་ན་ཚང་མ་གསར་པ་རེད་བ། རེད། དོན་དག་གསར་པ་ཚིག་གསར་པ་ཕྱི་རྒྱལ་ཚིག་འདྲེས་བྱས། རེད། དེ་འདྲས་ཅིག་ད་ཞུས་ན། ལགས་སོ་སྐུ་ངོ། ད་འདི་ཚོ་ཅིག་ཕྱིར་མིག་ཞིག་བལྟས་པ་ན་ད་69་ལོ་གི་ད་ང་རང་ཚོ་བོད་ཡིག་གི་སྒང་གི་གསར་ཤོག་ཅིག་རེད། འདི་འདྲ་བཀོད་ཀྱི་ཡོད་རེད། དེ་དུས་ད་ཅིག་བོད་ནང་ལ་བལྟས་པ་ཡིན་ན་ད་རིག་གནས་གསར་བརྗེ་གི་ད་ཆབ་སྲིད་ཀྱི་རྙོག་ཟིང་ཆེན་པོ་རེད། ད་བོད་ཡིག་གི་དུས་དེབ་ཡོད་སྲིད་ཀྱི་རེད་དྲ། ད་ཡི་ཚང་མ་ཆབ་སྲིད་ཀྱི་དྲིལ་སྒྲོག་རྐྱང་རྐྱང་ཡིན་ཙང་ཅིག་ད་འདི་འདྲ་ཅིག་ཕྱིར་མིག་བལྟས་ཡག་གི་ན་སྐུ་ངོ་གི་ད་ཅིག་གཟི་བརྗིད་དང་ང་རང་ཚོ་བོད་པ་གི་སྐད་ཡིག་ལ་ཅིག་སྤོབས་པ་སྐྱེ་དགོས་པ་དེ་འདྲ་ཞིག་མཐོང་གི་ཡོད་ན། ད་དེ་སྤྱིར་བཏང་རེད། ད་དེའི་དུས་ཚོད་དེ་ལྟ་དུས་ང་ཚོས་འབད་རྩོལ་བྱས་པ་དེ་གཅིག་བྱེད་དུས་ཐུགས་ཕན་གསོས་པོ་བྱུང་མེད་འགྲོ་བསམ་གྱི་ཡོད་རེད། ག་རེ་བྱས་ཟེར་ན་ ད་ལྟ་གསུངས་ནང་བཞིན་རེད། འདིའི་སྐབས་དེ་རིག་གནས་གསར་བརྗེ་གི་རྩོད་པ་ཆེན་པོ། ད་བོད་ནང་གི་རྒྱང་བསྒྲགས་ཡིན་ནའི་རེད། ཡིག་ཆ་ཡིན་ནའི་རེད། རྒྱ་ནག་གི་ཡིན་ནའི་རེད། ཚང་མ་ད་དཀར་པོ་ནག་པོ་ཆེན་པོའི་རྩོད་གཞི་ཆེན་པོ། ཨ་ནི་དེ་ཆབ་སྲིད་ཀྱི་ལྟ་བ་གཞི་གཅིག་སྐོར་བཤད་ཀྱི་ཡོད་རེད་པ། ང་ཚོས་དེ་དུས་ཤེས་བྱའི་ནང་ལ་རྩ་བའི་མི་ང་ཚོ་བོད་པ་རེད། བོད་ཀྱི་རྩ་དོན་ཐོག་ལ་ང་ཚོ་སེམས་ཤུགས་ཡོད་རེད་དེ། ཆབ་སྲིད་ཁོ་ན་བཤད་ཀྱི་ཡོད་མ་རེད། ང་ཚོས་བོད་ནང་གི་གནས་ཚུལ་བལྟས་ན་དངོས་ཡོད་ཀྱི་ག་རེ་བྱུང་མ་བྱུང་། ཨ་ནི་འདིའི་གནད་འགག་ག་རེ་ཡིན་པ་དེ་ང་ཚོས་ཤེས་དགོས་ཀྱི་འདུག་ཁོས་ང་ཚོ་ག་དུས་ནས་དེ་དུས་ནས་དཔེར་ན་རྒྱ་བསྟན་དགྲ་རེད། རྒྱ་གདུག་རྩུབ་ཅན་རེད། ཨ་ནི་དཔེ་སྡུག་རུས་མཉམ་བྱས་གཅིག་པོ་ལབ་ནི་ང་ཚོའི་གསར་ཤོག་ཕན་གྱི་མི་འདུག་སྡུག་པ་ཅིག་ལབ་པ་ཡིན་ན་ཁོས་ལས་ཀ་ག་རེ་ནོར་འདུག་སྐྱོན་ག་རེ་བཏང་འདུག་འདུག་སེ་བྱས་བྱས་ཁོས་ཕྲན་བུ་གསར་ཤོག་གི་ལམ་སྲོལ་རེད། ད་དེ་གསར་ཤོག་གི་ལམ་སྲོལ་ཐོག་ནས་ཕྲན་བུ་ཅིག་ཐུགས་ཕན་གསོས་པ་ཅིག་ང་ཚོས་བྱས་ཐུབ་མེད་འགྲོ་བསམ་གྱི་འདུག་དེ་དུས། ལགས་སོ། ད་མི་གསུམ་གྱི་སྒེར་བ་གི་ངོས་ནས་བཙུགས་ཡ་གི་འདི་འདྲ་གི་ད་གསར་ཤོག་ཅིག་རེད། ལོ་རབས་70་པའི་ནང་གཞུང་འབྲེལ་གྱི་ཆགས་འདུག་བ། དེ་དུས་ག་རེ་བྱས་ནས་གཞུང་འབྲེལ་གྱི་ཆགས་དགོས་ཡ་བྱུང་བ་ན། ད་ཐོག་མར་སྒེར་གྱི་གནས་ཚུལ་ཆགས་པ་རེད་དེ། ད་སྒེར་གྱིས་བཙུགས་པ་ཟེར་ཡ་དེ་ད་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ད་དེ་དུས་གཞུང་ནས་ཅིག་བཙུགས་གནང་ན་མ་གཞི་སྒེར་གྱི་སྤྱི་པ་ཚང་མ་དང་འབྲེལ་བ་ཡོད་པའི་ལས་ཀ་དེ་འདྲའི་བཙུགས་ཡག་གི་ཅིག་ལམ་སྲོལ་ཟེར་ཡོད་མ་རེད། ཨ་ནི་ཁོ་འགྲིག་མ་འགྲིག་ལེན་པོ་ཡོད་མེད་དེ་འདྲའི་མང་པོ་ཡོད་རེད་བ། ཡིན་ནའི་ང་ཚོ་དེ་དུས་ད་གསར་ཤོག་དེ་འདྲའི་བཙུགས་པ་ཡིན་ན་སྤྱི་ལ་ཕན་གྱི་ཡོད་ན་ད་སྒེར་གྱིས་བཙུགས་པ་ཡིན་ནའི་དེ་དགག་བྱ་གནང་གི་མ་རེད་བསམ་བྱས་ང་ཚོས་ད་བློ་སྟོབས་བྱས་བྱས་བཙུགས་པ་རེད། ཨ་ནི་ལོ་འགའ་ཤས་རྗེས་ལ་གསར་ཤོག་འདི་མང་ཚོགས་ནས་དགའ་མོས་ཆེན་པོ་བྱས། སྤྱིར་བཏང་ཁོ་དྲིལ་བསྒྲགས་ཀྱི་ལས་ཀའི་སོར་ཅིག་ལ་ཐུགས་ཕན་གསོས་པ་བྱས། འདི་མིན་པ་ཨ་ནི་ང་ཚོས་ད་པར་ཁང་ཕྲན་བུ་ཡར་རྒྱས་འགྲོ་དུས་དེབ་ཆུང་རུ་པ་དེ་འདྲས་དང་དེ་འདྲས་རྩོམ་སྒྲིག་གི་གཞན་པ་དེ་འདྲས་ཁ་ཤས་ཁ་ཤས་ང་ཚོས་བཏོན་ཐུབ་པ་རེད། ད་རིག་གནས་ཀྱི་རྩོམ་སྒྲིག་རུ་པ་དེ་འདྲས་དང་གནས་ཚུལ་ཕྱོགས་བསྡུས་རུ་པ་དེ་འདྲས། དེ་འདྲས་ཡིན་ཙང་འདིའི་སྐབས་དེ་ད་བཙན་བྱོལ་བོད་གཞུང་ལ་སྔས་མ་ནས་དྲིལ་བསྒྲགས་ལས་ཁུངས་ཟེར་ཡ་ཡོད་རེད། ད་དྲིལ་བསྒྲགས་ལས་ཁུངས་འདི་ཐོག་མར་1962་63་དུ་བ་ལས་ཀ་མང་པོ་བྱས། ཨ་ནི་དེའི་རིམ་པས་ལོ་མང་པོའི་རྗེས་ལ་ད་ལས་བྱེད་པའི་དཀའ་ངལ་ཡིན་ནའི་རེད། གཞུང་གི་འགྲོ་གྲོན་དཀའ་ངལ་ཡིན་ནའི་རེད། གནས་ཚུལ་མང་པོ་ཅིག་ལ་བལྟས་བྱས་དྲིལ་བསྒྲགས་ལས་ཁུངས་འདི་ཞེ་དྲག་ག་རེ་ཟེར་རེད། ད་ཕྱག་ལས་མང་པོ་མ་བྱུང་བའི་བཟོ་བྱུང་བ་རེད། ཨ་ནི་འདིའི་སྐབས་དུ་བ་ཅིག་ལ་ད་རྡ་རམ་ས་ལ་ལ་བཀའ་ཤག་དང་གཞུང་གིས་ད་ཤེས་བྱ་འདི་དྲིལ་བསྒྲགས་ཤུགས་ཆེན་པོ་འགྲོ་གི་འདུག་ཡག་པོ་འགྲོ་གི་འདུག་ད་ཤེས་བྱའི་ལས་ཀ་འདི་དང་ང་ཚོ་དྲིལ་བསྒྲགས་འདི་མཉམ་པོ་བྱེད་ཐུབ་ན་ཡག་པོ་འདུག་ཟེར་བྱས་བྱས་ཐུགས་རེ་གནང་བ་རེད། ཨ་ནི་དེ་ང་ཚོ་ཤེས་བྱའི་ལས་ཀ་བྱེད་མཁན་ཚོས་ད་དེ་ཐུགས་ཕན་གསོས་ན་ང་ཚོ་ཡ་མཉམ་པོ་འགྲིག་གི་ཡིན་ཟེར་བྱས། ཨ་ནི་དྲིལ་བསྒྲགས་ལས་ཁུངས་གསར་པ་བཟོ་ཞིག་ཆགས་བྱས། ཨ་ནི་ཤེས་བྱ་གསར་ཤོག་འདི་གཙོ་བོ་ད་རྩོམ་སྒྲིག་པའི་ལས་ཀ་གཙོ་བོ་གཅིག་དྲིལ་བསྒྲགས་ལས་ཁུངས་ཆགས། འདི་དང་ཆབས་ཅིག་འདིའི་སྔོན་ལ་ཡང་མཚམས་མཚམས་ལ་རྡ་རམ་ས་ལ། མཚམས་མཚམས་ལྡི་ལི་ནས་དབྱིན་ཇིའི་ནང་ལ་དྲིལ་བསྒྲགས་གསར་ཤོག་ཅིག་བཏོན་གནང་གི་ཡོད་རེད། ཨ་ནི་ཁོའི་ལས་ཁུངས་འདིའི་ནང་ལ་མཉམ་རུབ་བྱས་བྱས། ཨ་ནི་ད་དྲིལ་བསྒྲགས་ལས་ཁུངས་གསར་པ་ཟེར་ཡ་དེ་འདུག་སེ་བྱས་བྱས་འགོ་ཚུགས་པ་རེད། ལགས་སོ། བོད་ཀྱི་ངོ་ད་ཤེས་བྱ་དུས་དེབ་འགོ་ཚུགས་མཁན་གྱི་གྲས་ཡིན་ཙང་། ད་ད་ལྟ་མུ་མཐུད་དུ་འགྲོ་བཞིན་པའི་ཤེས་བྱ་དུས་དེབ་ལ་བལྟས་པ་ཡིན་ན། ད་དགོངས་ཚུལ་ག་འདྲ་ཞིག་ཡོང་གི་ཡོད། ད་ལྟ་ད་ཡག་པོ་ཡོང་གི་ཡོད་ན། ད་ཡག་པོ་ཡོང་གི་ཡོད་རེད་བསམ་གྱི་འདུག་ཨ་ནི་གཞུང་གི་ལས་ཀ་ཟེར་མཁན་དེ་ད་སྤྱི་པའི་སྒྲིག་འཛུགས་ཀྱི་ཐོག་ནས་བྱེད་དགོས་རེད། ད་ག་ནང་བཞིན་ཡང་སྤྱི་པའི་སྒྲིག་འཛུགས་ཐོག་ལ་དངུལ་རྩིས་དང་། ཨ་ནི་འཆར་གཞི་འདིང་ཡག་ལ་མི་མང་པོས་ད་འགན་འཁྱེར་དགོས་ཀྱི་ཡོད་ཙང་། ཡང་སྒེར་གྱི་ལས་ཀ་ཟེར་མཁན་དེ་མི་གཉིས་གསུམ་ཅིག་གིས་ཐག་གཅོད་བྱེད་ཀྱི་ལམ་འགྲོ་རྒྱུག་ན་ནི་ཡག་པོ་ཆགས། ལམ་འགྲོ་མ་རྒྱུག་ན་ནི་སྒོ་བརྒྱབ་ཡག་དེ་འདྲ་ཡོང་གི་རེད། གཞུང་གི་སྒྲིག་འཛུགས་ཟེར་མཁན་ནང་ལ་སླེབས་དུས་ཁོ་བརྟན་པོར་འགྲོ་གི་ཡོད་རེད། ཡིན་ནའི་ལམ་སང་ལམ་སང་འགྱུར་བ་བཏང་ཡག་དང་དེ་འདྲས་ཕྲན་བུ་ཁྱད་པར་འགྲོ་གི་མེད་འགྲོ་བསམ་གྱི་འདུག་ཨ་ནི་ད་ཤེས་བྱ་གསར་ཤོག་འདི་ད་གཞུང་གི་གསར་ཤོག་ཆགས་པ་ནས་བཟུང་སྟེ་ཁོ་མི་ཤུགས་ཆེ་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ཟེར་ནས་མི་འདུག་འདིའི་ལས་དོན་ཐོག་ལ་ཞིབ་ཕྲ་བྲིས་དགོས་ཡ། ད་ག་ནང་བཞིན་ད་ཅི་རྩོམ་སྒྲིག་འགན་འཛིན་གསུངས་པ་ནང་བཞིན། ཨ་ནི་རྒྱལ་བ་རིན་པོ་ཆེའི་མཛད་འཕྲིན་སྐོར་དེ་ཚོ་གང་ཞིབ་ཚགས་ཚགས་བྲིས་ཡ། དེ་འདྲས་ཀྱི་ཡང་ལས་འགན་གསར་པ་ཅིག་སྐོར་རང་བཞིན་གྱི་སླེབས་ཀྱི་ཡོད་པ་འདྲ། ལགས་སོ། ད་ང་རང་ཚོ་ད་རུང་དྲི་བ་མང་པོ་ཞིག་འདུག་ར། ཡིན་ན་དུས་ཚོད་ཀྱི་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ལགས་སོ། ད་ང་རང་ཚོའི་གོང་དུ་བཅར་འདྲི་ཞུ་ས་ནི་ད་བཀའ་བློན་ཁྲི་ཟུར་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་ཡིན། ད་སྐུ་ངོ་བཀྲས་མཐོང་ལགས་ཀྱིས་དེ་རིང་གི་ལས་རིམ་འདི་ནས་ཚུར་ངོ་སྤྲོད་གནང་བ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ཞེས། གཟའ་པ་སངས་ཀྱི་ཉིན་གྱི་ཀུན་གླེང་གི་ལས་རིམ་གྱི་ནང་དུ། འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཏོན་གྱི་ནང་དུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཞོན་སྐྱེས་འགོ་ཁྲིད་ཟབ་སྦྱོང་ནང་དུ་ཞུགས་མཁན་ཁག་ཅིག་དང་གླེང་མོལ་ཞུ་རྒྱུ་ཡིན། དེ་དོན་དུ་མི་ཚང་མ་གི་དོ་སྣང་ཡོང་བར་ཞུ། དེ་ནས་ང་རང་ཚོ་དེ་རིང་གི་ལས་རིམ་འདི་ལ་གསན་གཟིགས་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན།